འཕགས་པ་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། དེ་སྐད་བདག་གིས་ཐོས་པ་དེ་ཚེ་ན། བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི་ལ་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཐབས་ཅིག་ཏུ་བཞུགས་སོ། དེའི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། ཡང་དེའི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱོད་པ་ཉིད་ལ་རྣམ་པར་དག་ཅིང་ཕུང་པོ་ལྔ་པོ་དེ་དག་ལ་རང་བཞིན་གྱིས་སྟོང་པར་རྣམ་པར་ལྟ་བ། དེ་ནི་སངས་རྒྱས་ཀྱི་མཐུས་ཚེ་དང་ལྡན་པ་ཤཱ་རིའི་བུ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས་སོ། རིགས་ཀྱི་བུ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱོད་པ་ཤེས་པར་འདོད་པ་དེས་ཇི་ལྟར་བསླབ་པར་བྱ། འདི་སྐད་ཅེས་སྨྲ་བ་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་དེ་བཞིན་གཤེགས་པ་ཤཱ་རིའི་བུ་ལ་འདི་སྐད་ཅེས་སྨྲས་སོ། ཤཱ་རིའི་བུ། རིགས་ཀྱི་བུ། རིགས་ཀྱི་བུ་མོ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱོད་པ་ཤེས་པར་འདོད་པ་དེས་ཇི་ལྟར་རྣམ་པར་ལྟ་བར་བྱ་སྟེ། ཕུང་པོ་ལྔ་པོ་དེ་དག་ལ་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་ལྟ་བ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་རྣམས་སྟོང་པའོ། ཤཱ་རིའི་བུ། ཆོས་ཐམས་ཅད་སྟོང་པ་ཉིད་དེ་མཚན་ཉིད་མེད་པ་མ་སྐྱེས་པ་མ་འགགས་པ་དྲི་མ་དང་བྲལ་བ་སྒྲིབ་པ་མེད་པ་གང་བ་མེད་པའོ། ཤཱ་རིའི་བུ། དེ་ལྟ་བས་ན་སྟོང་པ་ཉིད་ལ་གཟུགས་མེད་ཚོར་བ་ མེད། འདུ་བྱེད་མེད། འདུ་བྱེད་མེད། རྣམ་པར་ཤེས་པ་མེད། མིག་མེད། རྣ་བ་མེད། སྣ་མེད། ལྕེ་མེད། ལུས་མེད། ཡིད་མེད། གཟུགས་མེད། སྒྲ་མེད། དྲི་མེད། རོ་མེད། རེག་བྱ་མེད། ཆོས་མེད་དོ། མིག་གི་ཁམས་མེད། ཁོང་ནས་ཡིད་ཀྱི་ཁམས་མེད། ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་བར་དུ་ཡང་མེད་དོ། མ་རིག་པ་མེད། མ་རིག་པ་ཟད་པ་མེད། རྒ་ཤི་མེད། རྒ་ཤི་ཟད་པའི་བར་དུ་ཡང་མེད་དོ། དེ་བཞིན་དུ་སྡུག་བསྔལ་བ་དང་ཀུན་འབྱུང་བ་དང་འགོག་པ་དང་ལམ་མེད། ཡེ་ཤེས་མེད། ཐོབ་པ་མེད། མ་ཐོབ་པ་ཡང་མེད་དོ། ཤཱ་རིའི་བུ་དེ་ལྟ་བས་ན་བྱང་ཆུབ་སེམས་དཔའ་རྣམས་ལ་ཐོགས་པ་མེད་པའི་ཕྱིར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ཅིང་གནས་ཏེ་སེམས་ལ་སྒྲིབ་པ་མེད་དེ་སྐྲག་པ་མེད་དེ་ཕྱིན་ཅི་ལོག་ནས་ཤིན་ཏུ་དེ་ལས་མྱ་ངན་ལས་འདས་པའི་མཐའ་ཤིན་ཏུ་དུས་གསུམ་དུ་མངོན་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་ཏེ། དཔེ་ཆ་ཁ་ཤས། དཔེ་ཆ་ཁ་ཤས། ཕ་རོལ་ཏུ་ཕྱིན་པའི་སྔགས། རིག་པ་ཆེན་པོའི་སྔགས། བླ་ན་མེད་པའི་སྔགས། མི་མཉམ་པ་དང་མཉམ་པའི་སྔགས། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས། མི་བརྫུན་པས་ན་བདེན་པ་ཞེས་པ་སྟེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་མེད་པ་ལྟ་ཡང་ཐ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་ཏེ་སྭཱ་ཧཱ། ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འདི་དག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་སྤྱད་པར་བྱའོ། དེ་ནས་བཅོམ་ལྡན་འདས་ཏིང་ངེ་འཛིན་དེ་ལས་བཞེངས་ཏེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ལེགས་སོ་ཞེས་བྱ་བ་བྱིན། ལེགས་སོ་ལེགས་སོ་རིགས་ཀྱི་བུ་དེ་དེ་བཞིན། རིགས་ཀྱི་བུ་དེ་དེ་བཞིན། ཇི་ལྟར་ཁྱོད་ཀྱིས་བསྟན་པ་དེ་བཞིན་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་སྤྱད་པར་བྱ་སྟེ། དེ་བཞིན་གཤེགས་པ་རྣམས་ཀྱང་རྗེས་སུ་ཡི་རང་ངོ་། བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་བཀའ་སྩལ་ནས་ཚེ་དང་ལྡན་པ་ཤཱ་རིའི་བུ་དེའི་འཁོར་དུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལྷ་ཐམས་ཅད་དང་ལྡན་པའི་འཁོར་ལྷ་དང་མི་དང་ལྷ་མ་ཡིན་དང་བཅས་པའི་འཇིག་རྟེན་ཡིན། བཅོམ་ལྡན་འདས་ཀྱིས་གསུངས་པ། མངོན་པར་བསྟོད་དོ། མཁའ་ལ་གཤེགས་པའི་གནས་མཆོག་དང་པོ་ནས། མངོན་ཤེས་དྲུག་ཏུ་ང་ཡིས་བསྟན། སྒྲུབ་པ་པོ་ལ་མ་ཡི་གུ་ཟེར། གནས་སུ་མཁའ་འགྲོའི་ཚོགས་རྣམས་ཕྱག་འཚལ་ལོ། ཨ་ཀ་ས་མ་ར་ཤ་ད་ར་ས་མ། ས་མ་ར་ཨ་ཀ་ས་མ་ར་ཤ་ད་ར་ས་མ་ཨ་ཀ་ས་མ་ར་ཤ་ད་ར། ཨ་ཀ་ས་མ་ར་ཛ་ཤ་ད་ར་ས་མ་ར་ཡ་བེ་ཏ་ཡེ་ཐ་ག་ཏེ་ག་ཏེ་པ་ཡ་ག་ཏེ་པ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། འཕགས་པ་དཀོན་མཆོག་གསུམ་གྱི་བཀའ་ཡི་བགེགས་རིགས་སྟོང་ཕྲག་བརྒྱ་ཞིག་དང་མི་ལྡན་ཉན་པའི་དང་འདྲ་བ། མཐུན་པ་དྲུག་ཅུ་ཕུན་སུམ་ཚོགས་ཀྱི་བཀྲ་ཤིས་དེས་ཀྱང་བདེ་ལེགས་ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་མཐའ་ཡས་འགྲོ་བའི་རེ་བ་སྐོང་། གསུམ་མ་ལུས་ཤེས་བྱ་ཤེས་བྱའི་ཚུལ་དུ་ཕྱག་བྱའི་གཙོ་བོ་དེ་ལ་ཕྱག་འཚལ། བདག་མེད་སྟོན་པ་རྒྱལ་བའི་རྒྱལ་པོ་ཁ་བཏགས་དེ་ཁ་བཏགས། གྲངས་མེད་ཞིང་དུ་སྤྲུལ་པའི་ནང་། མི་ཕམ་འཇམ་པའི་དབྱངས་ལ་གུས། ཤིན་ཏུ་དཔག་པར་དཀའ་བ་ཡུམ་ཇི་བཞིན་དགོངས་པ་འགྲེལ་མཛད་ཀླུ་སྒྲུབ་ཐོགས་མེད་སྤྱན་ནས་ཡང་ཡོངས་སུ་གྲགས་པའི་ཞབས་ལ་གུས། ཡང་ཤིང་རྟ་ཆེན་པོ་ཉིད་ལས་ལུས་པའི་ཟབ་མོ་དང་། དམ་པའི་ཆོས་ཀྱི་མར་མེ་མཛད། ཡོངས་ཀྱི་དགེ་བའི་བཤེས་གཉེན་ཡོངས་ཀྱི་མགོན། རྒྱལ་བའི་དམ་ཆོས་སྐྱོབ་པ་དམ་པའི། རང་གཞན་དོན་གཉིས་འབྱུང་གནས་རིན་པོ་ཆེ། བཤེས་གཉེན་བསྟན་པའི་ཞབས་ལ་གུས་ཕྱག་འཚལ། སློབ་མའི་ཐུགས་ལས་འཁྲུངས་པའི་པོ་ཏཱ་ལ། དག་པའི་ཞལ་གྱི་དགོངས་པའི་སྤྱན་སྔར། སྒྲུབ་པ་སྙིང་པོ་ཆེན་པོའི་བུ་ཆུང་། རྒྱལ་སྲས་ཀུན་གྱི་གསུང་ལ་གུས་པས་འདུད། བྱང་ཆུབ་ཐུགས་བསྐྱེད་འགྲོ་ཀུན་བུ་བཞིན། བསླབ་པའི་ལྷ་ཡི་རྗེས་སུ་བྱིན་གྱིས། སྙིགས་དུས་འགྲོ་བ་འདྲེན་པའི་བཤེས་གཉེན། ནམ་མཁའ་ཁྱབ་མཛད་ཞབས་ལ་གུས་པས་འདུད། གང་བསྟེན་གཞན་སྡེ་གསོ་བྱེད་ཙོང་ཁ་པ། དངོས་གྲུབ་རིག་པའི་དབང་ཕྱུག་རྒྱལ་ཚབ། གསང་སྔགས་བསྟན་པའི་བདག་པོ་མཁས་གྲུབ་རྗེ། རྒྱལ་བ་ཡབ་སྲས་གསུམ་ལ་གུས་པས་འདུད། བཀྲ་ཤིས་རབ་བརྟན་ཡུལ་པོ་ཆེ་བའི། དཔལ་ལྡན་ཆོས་སྒྲ་སྙན་པ་སྒྲོག་པའི། གསུང་རབ་མ་ལུས་མཁྱེན་པའི་ཐུབ་དབང་། འཇམ་དབྱངས་ཆོས་ཀྱི་ཞབས་ལ་གུས་པས་འདུད། བྱམས་པ་ཆེན་པོས་འགྲོ་ཀུན་འདུལ་བྱེད། ཐུགས་རྗེ་ཆེན་པོས་སྐྱེ་བ་ཀུན་ཡོན་ཏན་ཆེན་པོའི་བཤེས་གཉེན་མཆོག་གྱུར་པ། བྱམས་ཆེན་ཆོས་ཀྱི་ཞབས་ལ་གུས་པས་འདུད། འདི་ན་སྲིད་མཐའི་སྙིང་པོ་མེད་ཅིང་། ལམ་བཟང་སྒྲུབ་ལ་སངས་རྒྱས་གོ་འཕང་། རྒྱལ་བའི་དགོངས་དོན་ཆེ་བའི་དམ་ཆོས། དགེ་འདུན་གྲུབ་ཀྱི་ཞབས་ལ་གུས་པས་འདུད། འཇམ་དཔལ་སྙིང་པོའི་ལུང་རྟོགས་ཆོས་སྲིད། དབང་ཕྱུག་ཀུན་ལྡན་རྒྱལ་སྲས་ཡན་ལག་གདུགས་དཀར་ཐང་དུ་སྐྱེ་འགྲོ་ཐར་པའི། སྟོན་ཀའི་བསོད་ནམས་རྒྱ་མཚོ་གུས་པས་འདུད། དགེ་ལེགས་ཡོན་ཏན་མ་ལུས་འབྱུང་བའི། དྲི་མེད་བློ་བཟང་བསྟན་པའི་སྐལ་བཟང་། ཆོས་ཀྱི་རྒྱལ་མཚན་འཛིན་པའི་དཔལ་ཡོན། དཔལ་ལྡན་བླ་མའི་ཞབས་ལ་གུས་པས་འདུད། ས་ལམ་རིམ་གཉིས་མཐར་ཕྱིན་བདེ་ཆེན། ཕྱི་མ་མཐར་བྱེད་ཡོན་ཏན་རྒྱ་ཆེན། རྣམ་འདྲེན་ཀུན་གྱི་ཐུགས་མཁྱེན་ཐམས་ཅད། ངག་དབང་བློ་བཟང་རྒྱ་མཚོ་གུས་པས་འདུད། སྙིང་རིག་ལས་འཕྲོ་ཀུན་མཁྱེན་ངག་གི་དབང་། བློ་བཟང་རིན་ཆེན་ཚངས་དབྱངས་རྒྱ་མཚོའི། བློ་གྲོས་བཟང་པོས་འགྲོ་ལ་ཐམས་ཅད། འབད་མཁས་སྐལ་བཟང་རྒྱ་མཚོ་གུས་པས་འདུད། བློ་གྲོས་ཟད་པ་དྲི་མེད་མཁའ་ལ། ས་འཛིན་ལས་ཡོངས་ལུས་ཤིན་སྦྱངས། ལུས་ཅན་སྤྲུལ་ཏེ་གང་བསྟེན་བཤེས་གཉེན། དཔལ་ལྡན་ཡེ་ཤེས་དབང་པོ་གུས་པས་འདུད། སྙིགས་དུས་ཚ་ཟེར་བརྒྱ་ཕྲག་གིས་ནི། རྐང་གཉིས་མཆོག་ལ་བསིལ་བའི་བདེ་བ། སྦྱིན་མཛད་མཁས་བཙུན་ཚངས་པའི་ཟློས་གར། བློ་བཟང་མཁྱེན་པ་རྒྱ་མཚོ་གུས་པས་འདུད། རྒྱལ་བ་ཀུན་ལས་ལྷག་པའི་ཐུགས་རྗེ། རྗེ་བཙུན་བློ་བཟང་དཔལ་ལྡན་ཡེ་ཤེས། ཕྱོགས་ཀུན་འགྲོ་ཀུན་བློ་བཟང་མཁྱེན་གྱི། དཔལ་ལྡན་བསྟན་པའི་ཉི་མ་གུས་པས་འདུད། བློ་བཟང་བསྟན་པའི་འབྱུང་གནས་འདོད་དགུའི། ངག་དབང་ཆོས་འབྱུང་ནོར་བུའི་ཡོངས་དགའ། སྲིད་ཞིའི་དབུལ་ཕོངས་མ་ལུས་སེལ་མཛད། ལུང་རྟོགས་རྒྱ་ཆེའི་ཞབས་ལ་གུས་པས་འདུད། ངག་ལ་དབང་འབྱོར་བློ་བཟང་རྣམ་དཔྱོད། འཇམ་དཔལ་སྙིང་པོའི་བསྟན་འཛིན་ཀུན་གྱི། མཁས་གྲུབ་ཚུལ་ཁྲིམས་རྒྱ་མཚོའི་མངའ་བདག། རྗེ་བཙུན་བླ་མའི་ཞབས་ལ་གསོལ་བ་འདེབས། ངག་གི་དབང་ཕྱུག་སྐལ་བཟང་རྣམ་དཔྱོད། ཡོངས་རྫོགས་བསྟན་པའི་གསལ་བྱེད་དྲི་མེད། མཁས་གྲུབ་ཚུལ་ཁྲིམས་རྒྱ་མཚོའི་མངའ་བདག། རྗེ་བཙུན་བླ་མའི་ཞབས་ལ་གསོལ་བ་འདེབས། ངག་གི་དབང་ཕྱུག་སྐལ་བཟང་རྒྱལ་བའི་མཁས་གྲུབ་ཡེ་ཤེས་ཀྱི། ཤེས་བྱའི་བསྟན་པའི་རྒྱན་མཆོག་ཅན། མཁས་གྲུབ་རྗེ་བླ་མའི་ཞབས་ལ་གསོལ། ངག་བློ་བཟང་ རྒྱལ་ཀུན་འདུས་པའི་དཔལ་ལྡན། ཐོས་བསམ་ཆོས་ཀྱི་སྒྲ་དབྱངས་སྒྲོག་པའི། ཤེས་བྱ་མ་ལུས་ཁྱོན་མེད་མཁྱེན་པའི། བསྟན་པའི་དབང་ཕྱུག་ཆེན་པོ་ཀུན་ལས་ལྷག་པ། བློ་བཟང་བསྟན་པའི་ཁང་བཟང་ངུར་སྨྲིག་རྒྱལ་མཚན་འཛིན་ལ་མི་ཁྲོ། མཁྱེན་རབ་བཟང་པོས་ཐར་འདོད་རེ་སྐོང་འཕྲིན་ལས་རྒྱ་མཚོའི་ཞབས་ལ་གུས་པས་ངག་དབང་བློ་ལྡན་སྐལ་བཟང་ཐོབ་པ། རྒྱ་ཆེན་དབྱར་གྱི་མཚོ་བཞིན་འཕེལ་བའི་འཇིགས་བྲལ་ས་གསུམ་དབང་བསྒྱུར་མཆོག་གི། རྣམ་པར་རྒྱལ་བའི་སྡེ་ལ་གསོལ་བ། བློ་ལྡན་སྐལ་བཟང་པད་ཚལ་ཤར་བའི། ཐུབ་བསྟན་ས་འཛིན་ཆོས་ཀྱི་ཉི་མ། དགེ་ལེགས་འོད་སྟོང་རྣམ་པར་རྒྱལ་བའི། མཚུངས་མེད་རྗེ་བཙུན་བླ་མ་གུས་པས། ངག་གི་དབང་ཕྱུག་བློ་བཟང་རྒྱལ་བའི། འཛིན་མཁས་རྒྱལ་བ་རྒྱ་མཚོ་གངས་རི། སྲིད་གསུམ་དབང་བསྒྱུར་མཚུངས་མེད་དགེ་བྱེད། མཚུངས་པ་མེད་པའི་སྡེ་ལ་གསོལ་བ། རྣམ་འདྲེན་བཞི་པའི་ལུང་དུ་བསྟན་པའི། འཛིན་པའི་འཕྲིན་ལས་ཡུལ་ན་འབབ་པ། འཇིགས་མེད་ཀུན་མཁྱེན་ལམ་བཟང་ས་འཛིན། ཆོས་ཀྱི་དབང་ཕྱུག་ཆེན་པོ་ཀུན། རབ་འབྱམས་གསུང་རབ་ཀུན་ལ་ལྟ་བའི། སྐལ་བཟང་ཐར་པ་མཛོད་པའི་ཁྱུང་། བརྩེ་བས་བསྐྱོད་པའི་ཐབས་མཁས་མཛད་པ། ས་འཛིན་བཤེས་གཉེན་ལ་གུས་པས་འདུད། སྐྱབས་གསུམ་ཀུན་འདུས་བླ་མ་རྡོ་རྗེ་འཆང་། ཕར་དུ་ཕྱིན་པའི་ཚུལ་གསུམ་པ། མཆོག་དང་ཐུན་མོང་དངོས་གྲུབ་ཐོབ་ཕྱིར། དྲིན་ཅན་བླ་མ། རིན་པོ་ཆེ་རྡོ་མཆོག་རྒྱལ་བའི་ཚོགས་ལ་བདག་མེད་དབང་ཕྱུག་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་གཙང་ཞིང་ཡིད་དུ་འོང་བ་དེ་དག་བྱིན་གྱིས་བརླབ་པ་དང་ཡོད་པར་བགྱི་བའི་ སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་བཞིན་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་བཞིན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་བཞིན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལྷ་དང་ལྷ་མིན་དང་མི་འམ་ཅི་ཡི་དབང་པོ་དང་བརྒྱ་བྱིན་ལ་སོགས་ཆོས་ཀྱི་ཆོས་ལ་ཟེར་བ་ཆེན་པོ་རྣམས་སངས་རྒྱས་གསུམ་པ་རབ་ཏུ་ཞི་ཞིང་དུལ་བའི་རྒྱུར་གྱུར། དེ་དག་ཆོས་ཀྱི་དམ་པའི་ཆོས་ཉིད་འདི་ནི་འདིར་ཞི་ཞིང་དུལ་བའི་རྒྱ་ཆེ་ཡོན་ཏན་རིན་ཆེན་ས་བོན་དེར་གྱུར། དོན་ཆེན་བྱེད་པ་དེ་ལ་མཆོག་ཏུ་དད་ཅིང་གུས་པ་ཡིས། འདི་ལ་ཕན་ཞིང་རྒྱ་ཆེན་བྱ་ཆུང་ཟད་ཡང་མེད། དབང་པོའི་རྟ་ནི་ལེགས་པར་ཐུལ་ལ། ཐུབ་པའི་གསུང་དབྱངས་ཅན་རྣམས། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་སྒྲ་དང་མི་ཡི་སྐད་རྣམས། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། གང་གིས་དངོས་པོ་རྟེན་འབྱུང་རྣམས། ངོ་བོ་མེད་པ་ཉིད་དུ་གསུངས། ཡེ་ཤེས་གཉིས་མེད་བསམ་མི་ཁྱབ། པདྨའི་དེ་ལ་ཕྱག་འཚལ་ལོ། འོ་ལགས་སོ། ད་དེ་ནས་ད་དེ་རིང་སྨོན་ལམ་གྱི་ད་སྐྱེས་རབས་34པ་གསུང་ཡས་དེ་འདྲ་རེད། ད་སྐྱེས་རབས་34པ་གསུང་ཡས་ད་མི་དེ་ངས་ད་དེ་རིང་ད་མ་ག་ཚོད་རེད། ལམ་རིམ་བསྡུས་དོན་གྱི་ལུང་ཅིག་མར་བཏོན་བཞག་དགོས་བསམ་བསམ་བྱུང་། ད་སྐྱེས་རབས་34པ་མར་ཞུ་ཡས་ཅང་ཞེ་དྲག་མི་འདུག་དེ་ཡིན་ཙང་ཨ་ནི་ད་རེས་ཆོས་ཀྱི་དང་པོ་ཨ་ནི་རྒྱ་སྐད་ཀྱི་སྐད་དང་མཚུངས་པ་ཀུན་སློང་བཅོས་པ་དེ་གལ་ཆེ་བ་ཡིན་ཙང་། ད་རེས་བདག་གིས་དལ་འབྱོར་གྱི་རྟེན་བཟང་པོ་ལན་གཅིག་ཐོབ་པའི་སྐབས་དེ་ཨ་ནི་འཁོར་བའི་ཕུན་ཚོགས་ལ་མ་ཆགས་པ། མ་རྒན་སེམས་ཅན་ཐམས་ཅད་འཁོར་བའི་གནས་ན་ཨ་ནི་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་གྱིས་མནར་ཏེ་ཉམ་ཐག་པའི་འགྲོ་བ་འདི་རྣམས་ཨ་ནི་སྡུག་བསྔལ་རྒྱུ་དང་བཅས་པ་ལ་སྒྲོལ་བའི་ཆེད་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་ཨ་ནི་ཐེག་པ་ཆེན་པོའི་ཆོས་གསན་སྙམ་པའི་ཨ་ནི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་བརྒྱུད་ལྡན་བླ་མ་བྱམས་པའི་མན་ངག་ལས་བྱུང་བ་ཞིག་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། ད་གསན་པར་ཞུ་བའི་དམ་པའི་ཆོས་ནི་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གིས་ཨ་ནི་སྐལ་ལྡན་གྱི་སྐྱེས་བུ་སངས་རྒྱས་ཀྱི་སར་བགྲོད་པར་བྱེད་པའི་ཨ་ནི་ཐེག་པ་ཆེན་པོའི་ལམ་གྱི་རིམ་པ་དེ་ལ་ཨ་ནི་རྒྱས་པ་དང་འབྲིང་བ་དང་བསྡུས་པ་གསུམ་ཡོད་པའི་ནང་ནས་ཨ་ནི་ཚིག་ཉུང་ལ་དོན་འདྲིལ་བ་དོན་གསལ་བ་གི་ཨ་ནི་ལམ་རིམ་བསྡུས་དོན་གྱི་ཨ་ནི་བཤད་ལུང་དུ་འབུལ་ཡ་བྱས་བྱས་དེ་འདྲ་རེད། འོ་ད་དེ་འདྲ་བའི་ཨ་ནི་ལམ་རིམ་བསྡུས་དོན་གྱི་བཤད་ལུང་འབུལ་བ་བྱས་པ་དེ་ལ་ཨ་ནི་དེ་ལ་ཁོ་རང་ལ་ལམ་རིམ་བསྡུས་དོན་ཁོ་རང་ལ་ར་ཐོག་མ་དགེ་བ་བར་དུ་དགེ་བ་ཐ་མ་དགེ་བ་བྱས་ནས་ད་གསུམ་དུ་ཡོང་དགོས་ཀྱི་རེད། ཨ་ནི་ཐོག་མ་དགོས་པ་དེ་ལ་ཨ་ནི་མཆོད་པར་བརྗོད་པ། མཆོད་པར་བརྗོད་པ་དང་བཤད་པར་དམ་བཅའ་བ་ལ་སོགས་པ་དང་། བར་དུ་བརྗོད་པ་དེ་ལ་བར་དུ་དགེ་བ་དེ་ལ་གཞུང་དངོས་གཞི་བཤད་པ་དང་། ཐ་མ་དགེ་བ་ལ་བརྩམས་ནས་དེ་ལ་ཨ་ནི་མཇུག་ཏུ་དགེ་བ་བསྔོ་བ་དང་བྱས་ནས་ད་གསུམ་དུ་ཡོང་དགོས་པ་རེད། ད་དང་པོ་མཆོད་པར་བརྗོད་པ་དེ་ལ་ཡང་ཨ་ནི་ད་ག་སོགས་རེད། བསྟན་པའི་བདག་པོ་སྟོན་པ་ཤཱཀྱ་ཐུབ་པ་ལ་མཆོད་པར་བརྗོད་པ། ཨ་ནི་སྲས་ཀྱི་ཐུ་བོ་བྱམས་འཇམ་དབྱངས་གཉིས་ལ་མཆོད་པར་བརྗོད་པ། ཨ་ནི་ཤིང་རྟའི་སྲོལ་འབྱེད་ཀླུ་སྒྲུབ་དང་ཐོགས་མེད་ལ་མཆོད་པར་བརྗོད་པ། ཨ་ནི་ཤིང་རྟའི་སྲོག་འཛིན་རྣམས་ལ་མཆོད་པར་བརྗོད་པ། འོ་ད་འདུག་སེ་བྱས་ནས་ཡོང་དགོས་པ་རེད། ད་དང་པོ་བསྟན་པའི་བདག་པོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་མཆོད་པར་བརྗོད་པ་དེ་ལ། ཕུན་ཚོགས་དགེ་ལེགས་བྱེ་བས་མཚན་པའི་སྐུ། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་། མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཐུགས། ཤཱཀྱའི་གཙོ་བོ་དེ་ལ་གུས་ཕྱག་འཚལ། བྱས་ནས་ད་སྟོན་པ་ལ་མཆོད་པར་བརྗོད་པ། སྟོན་པའི་སྐུ་གསུང་ཐུགས་ཀྱི་ཡོན་ཏན་བརྗོད་པའི་སྒོ་ནས། སྐུའི་ཡོན་ཏན་མཚན་དང་དཔེ་བྱད་ཀྱིས་མཛེས་པ་དང་། གསུང་གི་ཡོན་ཏན་གསུང་དབྱངས་ཡན་ལག་བརྒྱད་ཅུས་བརྒྱན་པ་དང་། ཐུགས་ཀྱི་ཡོན་ཏན་ཤེས་བྱ་ཇི་སྙེད་པ་དང་ཇི་སྙེད་པ་ཐམས་ཅད་གཟིགས་པ། དེ་ཡང་སྐུ་ཐུགས་ངོ་བོ་གཅིག་པ་ཡིན་ཙང་ཕུན་ཚོགས་བྱེ་བས་བརྒྱན་པའི་སྐུ་ཟེར་ཡ་ནང་བཞིན་བྱས་ནས་ཕུན་ཚོགས་དགེ་ལེགས་བྱེ་བས་བརྒྱན་པའི་གསུང་། ཕུན་ཚོགས་དགེ་ལེགས་བྱེ་བས་བརྒྱན་པའི་སྐུ། གསུང་། ཕུན་ཚོགས་བྱེ་བས་བརྒྱན་པའི་གསུང་ཞེས་གང་ག་ལ་སྦྱར་ཆོག་གི་ཡོད་རེད། ཚིག་སྐུ་ཐུགས་ངོ་བོ་གཅིག་པ་ཡིན་ཙང་དེ་གིས་སྟོན་པ་ལ་ཕྱག་འཚལ་བ་དེ་བྱས། ད་དེའི་རྗེས་ལ་ཨ་ནི་ཟླ་མེད་སྟོན་པ་དེ་ཡི་སྲས་ཀྱི་མཆོག་རྒྱལ་བའི་མཛད་པ་ཀུན་གྱི་ཁུར་བསྣམས་ན། གྲངས་མེད་ཞིང་དུ་རྒྱལ་བའི་རྣམ་རོལ་པ། མི་ཕམ་འཇམ་པའི་དབྱངས་ལ་གུས་ཕྱག་འཚལ་ཟེར་ཡས་སྒང་ལ། ཨ་ནི་དེ་ནི་བཅོམ་ལྡན་འདས་ཀྱིས་ཨ་ནི་ཆོས་ག་སོགས་རེད། ཆོས་གསུངས་པ་དེ་ན་ཨ་ནི་ད་འཁོར་ལོ་བར་པ་སོགས་ཀྱི་དགོངས་དོན། འོ་ནི་ག་སོགས་རེད། ཟབ་མོའི་ལམ་གྱི་རིམ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པ་དང་ཨ་ནི་ཉམས་ལེན་བྱིན་རླབས་བརྒྱུད་པ་དང་འོ་དེ་འདྲ་ཡོད་པ་ཡིན་དང་ཟབ་མོའི་ལམ་གྱི་རིམ་པའི་བརྒྱུད་པ། ཨ་ནི་སྟོན་པ་ནས་བཟུང་སྟེ་འཇམ་པའི་དབྱངས་འཇམ་པའི་དབྱངས་ནས་མར་རིམ་པ་བཞིན་དུ་མར་ཟེར་བ། ཨ་ནི་རྒྱ་ཆེ་བའི་ལམ་གྱི་རིམ་པ་དེ་ཨ་ནི་སྟོན་པ་ནས་བཟུང་སྟེ་མཉམ་མེད་ཨ་ནི་བྱམས་པ་མགོན་པོ་བྱམས་པ་མཉམ་མེད་སྟོན་པ་བཅོམ་ལྡན་འདས་རྒྱལ་བའི་དེ་དག་རྗེ་བཙུན་མི་ཕམ་མགོན་ཟེར་བ་ནང་བཞིན་དང་སྨྲ་བ་ཟླ་མེད་འདྲེན་མཆོག་ཤཱཀྱའི་དོན་དག་པའི་ཕྱིར་འཇམ་པའི་དབྱངས་ཟེར་བ་ནང་བཞིན་འོ་དེ་བརྒྱུད་པ་དེ་ལ། ཨ་ནི་ཟླ་མེད་སྟོན་པ་དེ་ཡི་སྲས་ཀྱི་མཆོག་རྒྱལ་བའི་མཛད་པ་ཀུན་གྱི་ཁུར་བསྣམས་ནས། གྲངས་མེད་ཞིང་དུ་སྤྲུལ་པའི་རྣམ་རོལ་པ། མི་ཕམ་འཇམ་པའི་དབྱངས་ལ་གུས་ཕྱག་འཚལ་ཟེར། འོ་ད་མི་ཕམ་ཞེས་པ་བྱམས་པ་མགོན་པོ་དང་འཇམ་པའི་དབྱངས་ལ་མཆོད་པ་བརྗོད་པ་ཅིག་བྱས། དེ་ནས་ཨ་ནི་ད་དེ་འདྲ་བའི་འོ་དེ་ནི། ཤིང་རྟའི་སྲོལ་འབྱེད་པ། དབུ་མ་པའི་ཤིང་རྟའི་སྲོལ་འབྱེད་པ་དང་སེམས་ཙམ་པའི་ཤིང་རྟའི་སྲོལ་འབྱེད་པ་པོ། ཨ་ནི་ཐོགས་མེད་དང་ཀླུ་སྒྲུབ་དང་ཐོགས་མེད་བྱེད་པ་དེ་ལ། རྒྱལ་བའི་རྒྱལ་པོ་གང་མི་ཕམ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། ཤིན་ཏུ་དཔག་པར་དཀའ་བ་རྒྱལ་བའི་ཡུམ། ཇི་བཞིན་དགོངས་པ་འགྲེལ་མཛད་འཛམ་གླིང་རྒྱན། ཀླུ་སྒྲུབ་ཐོགས་མེད་ཅེས་ནི་ས་གསུམ་ན། ཡོངས་སུ་གྲགས་པའི་དེ་ལ་ཕྱག་འཚལ་ལོ། བྱས་པའི་སྒང་ལ་འོ་ད་ཤིང་རྟའི་སྲོལ་གཉིས་པོ་དེ་ལ་སོགས་པ་མཆོད་པ་བརྗོད་པ་དེ་ཀླུ་སྒྲུབ་དང་ཐོགས་མེད་དེ། ཤིང་རྟ་ཆེན་པོ་འདི་ལ་ཤིང་རྟའི་སྲོལ་འཛིན་རྣམས་ལ་མཆོད་པ་བརྗོད་པ་དེ་ལ་ཤིང་རྟ་ཆེན་པོ་གཉིས་ལས་ལུས་བརྒྱུད་པའི། ཟབ་མོ་ལྟ་བ་རྒྱ་ཆེན་སྤྱོད་པའི་ལམ། མ་ནོར་ཡོངས་སུ་རྫོགས་པའི་གནད་འདུས་པའི། དམ་པའི་མཛོད་འཛིན་མར་མེ་མཛད་ལ་འདུད། ཟེར་བའི་སྒང་ལ་ད་དེ་ནི་དེའི་ནང་ནས་ཀྱང་ཡ་གི་རྒྱ་ཆེ་བའི་ལམ་གྱི་རིམ་པ་དང་ཟབ་མོའི་ལམ་གྱི་རིམ་པ་དེ་གཉིས་པོ་དེ་ཉམས་ལེན་གཅིག་ཏུ་བྱས་པས། ཨ་ནི་བཀའ་གདམས་ཆུ་བོ་གཅིག་འདྲེས་ཟེར་དེ་འོང་ནས་ཨ་ནི་མཉམ་མེད་ཇོ་བོ་ཤཱཀྱ་དེ་ཇོ་བོ་ཆེན་པོ་ནས་མར་བརྒྱུད་པ་ཡིན་ཙང་། ཨ་ནི་ཇོ་བོ་ཆེན་པོ་འབྲོམ་སྟོན་པ་དགེ་བཤེས་པོ་ཏོ་བ་ལ་སོགས་པ་རིམ་པ་བྱོན་ནས་ཨ་ནི་ཅང་འདུག་སེ་བརྒྱུད་པ་ཡིན་ཙང་། འོ་ཤིང་རྟ་ཆེན་པོ་གཉིས་ལས་ལུས་བརྒྱུད་པའི། ཟབ་མོ་ལྟ་བ་རྒྱ་ཆེན་སྤྱོད་པའི་ལམ། མ་ནོར་ཡོངས་སུ་རྫོགས་པའི་གནད་འདུས་པའི། དམ་པའི་མཛོད་འཛིན་མར་མེ་མཛད་ལ་འདུད། ཞེས་སྒང་ལ་ཨ་ནི་ཇོ་བོ་ཆེན་པོ་དང་འབྲོམ་སྟོན་པ་ལ་སོགས་པ་ལ་མཆོད་པ་བྱས། འོ་ནི། དེ་ནས་རབ་འབྱམས་གསུང་རབ་ཀུན་ལ་ལྟ་བའི་མིག། སྐལ་བཟང་འགྲེལ་པ་བྱེད་པའི་འཇུག་ངོགས་མཆོག། བརྩེ་བས་བརྗོད་པའི་ཐབས་མཁས་མཛད་པ་ཡི། ས་སྐྱ་བཤེས་གཉེན་རྣམས་ལ་གུས་ཕྱག་འཚལ། ཟེར་བའི་སྒང་ལ་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གི་ལམ་རིམ་གང་ལ་གསན་པ་གི་ཨ་ནི་ད་འོ་དེ་ག་སོ་རེད། གསན་ས་གི་ཨ་ནི་རྩ་བའི་བླ་མ། དངོས་བརྒྱུད་ཀྱི་བླ་མ་དེ་དག་ལ་མཆོད་པ་བརྗོད་པ་དེ་ལ་ཨ་ནི་རབ་འབྱམས་གསུང་རབ་ཀུན་ལ་ལྟ་བའི་མིག། སྐལ་བཟང་ཐར་པ་བགྲོད་པའི་འཇུག་ངོགས་མཆོག། བརྩེ་བས་བརྗོད་པའི་ཐབས་མཁས་མཛད་པ་ཡི། ས་སྐྱ་བཤེས་གཉེན་རྣམས་ལ་གུས་ཕྱག་འཚལ་ཟེར་དེ་གི་ཨ་ནི་མཆོད་པ་བརྗོད་པ་དེ་བྱས། ད་མཆོད་པ་བརྗོད་ནས་གཞུང་དངོས་གཞི་བཤད་པ་དེ་ལ་ཨ་ནི་གང་ཟེར། འདི་ཡོད་རེད་བ། གང་ཟེར་ང་ཚོ། ཆོས་ཁུངས་བཙུན་པ་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ། གདམས་ངག་ལ་གུས་པ་བསྐྱེད་པའི་ཕྱིར་ཆོས་ཀྱི་ཆེ་བ། ཆེ་བ་གཉིས་ལྡན་གྱི་ཆོས་ལ་ཉན་བཤད་ཇི་ལྟར་བྱ་བའི་ཚུལ། གདམས་པ་དངོས་ཀྱིས་སློབ་མར་ཇི་ལྟར་བསྩལ་བའི་རིམ་པ་བྱས་ནས། འོ་ད་དེ་ཡོང་བ་ཡིན་ན་དངོས་གཞི་དེ་ལ་ཨ་ནི་ཆོས་ཁུངས་བཙུན་པ་བསྟན་པའི་མཛད་པ་པོའི་ཆེ་བ་དེ་ལ་ཤིང་རྟ་ཆེན་པོ་གཉིས་ལས་ལུས་བརྒྱུད་པའི། ཟབ་མོ་ལྟ་བ་རྒྱ་ཆེན་སྤྱོད་པའི་ལམ། མ་རེད་འོ། ཤེས་མ་དམ་པའི་ཚེ་རབ་འབྱམས་གསུང་རབ་ཀུན་ལ་ལྟ་བའི་མིག། སྐལ་བཟང་འགྲེལ་པ་བྱེད་པའི་འཇུག་ངོགས། བརྩེ་བས་ཐབས་མཁས་ས་སྐྱ་བྱ་བ་ས་སྐྱ་བཤེས་གཉེན་རྣམས་ལ་གུས་ཕྱག་འཚལ། འཛམ་གླིང་མཁས་པ་ཡོངས་ཀྱི་གཙུག་གི་རྒྱན། སྙན་པའི་བོ་ལྡན་འགྲོ་རྣམས་ལ་རངས་པ། ཀླུ་སྒྲུབ་ཐོགས་མེད་གཉིས་ལས་རིམ་བཞིན་དུ། ལུས་བརྒྱུད་བྱང་ཆུབ་ལམ་གྱི་རིམ་པ་ཡི། སྐྱེ་དགུའི་འདོད་དོན་མ་ལུས་སྐོང་བ་ལ། གདམས་པ་རིན་ཆེན་དབང་གི་རྒྱལ་པོ་སྟེ། གཞུང་བཟང་སྟོང་གི་ཆུ་བོ་འདུ་བའི་ཕྱིར། དཔལ་ལྡན་ལེགས་པར་བཤད་པའི་རྒྱ་མཚོ་ཡང་ཡིན། ཟེར་ཏེ་ད་ཁྱེད་ཆོས་ཁུངས་བཙུན་པ་བསྟན་པའི་མཛད་པ་པོའི་ཆེ་བ། འོ་སྟོན་པ་བཅོམ་ལྡན་ནས་གསུངས་ཏེ་རིམ་པ་བཞིན་དུ་རྩ་བའི་ནང་ཡང་བར་དུ་བརྒྱུད་པ་དེ་ཐུགས་ཟིན་པ་རེད། ད་གདམས་ངག་ལ་གུས་པ་བསྐྱེད་པའི་སྐྱེས་བུ་ཆོས་ཀྱི་ཆེ་བ་དེ་ལ། ཨ་ནི་གསུང་རབ་མ་ལུས་གདམས་ངག་ཏུ་འཆར་བ། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པ། ཉེས་སྤྱོད་ཆེན་པོ་ཡང་སངས་སུ་གྲོལ་བ་རེད་བ། འོ་དེ་ཞིག་ཡིན་ཙང་། གང་སོགས་རེད། བསྟན་པ་ཐམས་ཅད་འགལ་མེད་རྟོགས་པ་དང་། གསུང་རབ་མ་ལུས་གདམས་ངག་འཆར་བ་དང་། རྒྱལ་བའི་དགོངས་པ་བདེ་བླག་རྙེད་པ་དང་། ཉེས་སྤྱོད་ཆེན་པོའི་གཡང་ས་ལས་ཀྱང་བྱང་། འོ། ཉེས་སྤྱོད་ཆེན་པོའི་གནས་ཆེན་དང་བྱུང་ཞེས་གང་ལ། ཨ་ནི་ཆོས་གདམས་ངག་ལ་གུས་པ་བསྐྱེད་པའི་ཕྱིར་ཆོས་ཀྱི་ཆེ་བ་ཟེར་གི་ཆེ་བ་བཞི་དང་ལྡན་པ་དེ་བྱས། གདམས་ངག་ལ་གུས་ཆོས་ཀྱི་ཆེ་བ། ད་ཆེ་བ་གཉིས་ལྡན་གྱི་ཆོས་ལ་ཉན་བཤད་ཇི་ལྟར་བྱ་བའི་ཚུལ་ཟེར་ཏེ་ད་དེ་མ་ཡོང་གི་ཡིན་པ་རེད། གསུང་རབ་ཀུན་དང་། བསྟན་པ་ཐམས་ཅད་འགལ་མེད་རྟོགས་པ་དང་། གསུང་རབ་མ་ལུས་གདམས་ངག་འཆར་བ་དང་། ཉེས་སྤྱོད་ཆེན་པོའི་གཡང་ས་ལས། དུས་ཀྱི་རྒྱལ་བས་མཁས་པའི་དུ་མ་སྐལ་ལྡན་དུ་མས་བསྟན་པའི་གདམས་པ་མཆོག། གསུང་རབ་ཀུན་གྱི་སྙིང་པོ་བསྡུ་ཐུབ་པ། ཚུལ་དེ་ཚིག་རེ་སྟོན་དང་ཉན་པས་ཀྱང་། དམ་ཆོས་ཆོས་དང་མཐུན་པའི་དཔའ་བོའི་རླབས་ཆེན་འདུས་པར་ངེས་པའི་དོན་དེ་མཚམས་ཟེར་ཏེ། ཨ་ནི་དེ་ཉན་བཤད་བྱེད་དུས་ཆོས་ཐོས་པའི་ཕན་ཡོན་དང་། ཆོས་དང་ཆོས་མིན་པ་ལ་རིམ་གྲོ་བསྔོ་བ། རིམ་གྲོ་བསྐྱེད་པ་དང་། ཉན་ཚུལ་དངོས་སོ། ཉན་ཚུལ་དངོས་སོ་ཟེར་ཡ་དེ་ད་དེ་འོ་ད་ཉན་བཤད་བྱེད་པའི་ཚུལ་དེ་དུ་ཞིག་ཡིན་པ་རེད། འོ། ཉན་ཚུལ་དངོས་སུ་དུ་ཞིག་བྱས། ད་དེ་ནས་ད་དངོས་གཞི། གདམས་ངག་ལ་གུས་པ་བསྐྱེད་པའི་ཆོས་ཀྱི་ཆེ་བ། ཆེ་བ་གཉིས་ལྡན་གྱི་ཆོས་ལ་ཉན་བཤད་ཇི་ལྟར་བྱ་བའི་ཚུལ་བྱས། ད་གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བསྩལ་བའི་རིམ་པ་དེ་ལ། ཨ་ནི་རྩ་བ་དེ་ལ་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་གཉིས་བྱས་བྱས། འོ་ལམ་གྱི་རྩ་བའི་བཤེས་གཉེན་བསྟེན་པའི་ཚུལ་ལ་ད་ཁོ་རང་ནང་སྲོལ་ལ་མང་པོ་ཡོད་པ་རེད། ད་དེ་འོ་རེད་དེ་འོ་དེ་རེད། ད་ག་ཚོད་རེད། སློབ་དེབ་འདུས་པ་ལྔ་པོའི་དོན། དེས་ན་འདི་ཕྱིའི་ལེགས་ཚོགས་མཛད་བཞིན་པ། རྟེན་འབྲེལ་ལེགས་པར་གཟིགས་པའི་རྩ་བ་ནི། ལམ་བསྟེན་བཤེས་གཉེན་དམ་པར་བསམ་པ་ཡིས། ལམ་བསྟེན་བཤེས་གཉེན་བསམ་དང་བྱ་བའི་ཚུལ་བཞིན་ལྡན་པ་རུ། མཐོང་ནས་སྲོག་གི་ཕྱིར་ཡང་མི་གཏོང་བ། བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱས་ཟེར་ཏེ། འོ་ད་དེ་བཤེས་གཉེན་བསྟེན་པའི་ཕན་འོ་དེ་ཨ་ནི་དང་པོ་བཤེས་གཉེན་བསྟེན་པའི་ཕན་ཡོན་དང་མ་བསྟེན་པའི་ཉེས་དམིགས་བསམ། ཨ་ནི་དེ་ནས་བསམ་པས་བསྟེན་པ་བསམ་པས་བསྟེན་ཚུལ་དང་སྦྱོར་བས་བསྟེན་ཚུལ། འོ་རྩ་བ་དད་པ་དད་པ་དང་བཀའ་དྲིན་རྗེས་སུ་དྲན་ནས་གུས་པ་བསྐྱེད་པ། འོ་འདུག་སེ་བྱས། ཨ་ནི་ད་རྩ་བ་དད་པ་དད་པ་བྱས། བླ་མ་སངས་རྒྱས་ཚོས་བལྟ་དགོས་པ་དང་བལྟ་ནུས་པ་དང་ཚུལ་ཇི་ལྟར་དུ་བལྟ་ཚུལ་དང་འོ་དེ་འདྲ་མ་བྱས་དེ་ཡོད་རེད་བ། ཨ་ནི་འོ་དེ་འདྲ་མ་བྱས་ཡི་ག་ལ་འོ་དེ་ཨ་ནི། མཐོང་ནས་སྲོག་གི་ཕྱིར་ཡང་མི་གཏོང་སྟེ། བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱས། རྗེ་བཙུན་བླ་མའི་ཉམས་ལེན་དེ་དག་བྱས། ཐར་འདོད་བདག་ཀྱང་དེང་ཕྱིན་བསྟེན་འཚལ་ལོ། ཞེས་དེ་གི་ཨ་ནི་བཤེས་གཉེན་བསྟེན་པའི་ཚུལ་དེ་བྱས། ད་དེ་ནི་བཤེས་གཉེན་བསྟེན་ནས་བློ་ཇི་ལྟར་སྦྱང་བའི་ལུང་བ་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་དེ་ལ། ཨ་ནི་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་དང་སྙིང་པོ་ཇི་ལྟར་ལེན་པའི་ཚུལ་གཉིས་ཟེར་བའི་སྒང་ལ། ཨ་ནི་དལ་བའི་རྟེན་ལ་སྙིང་པོ་ལེན་པའི་བསྐུལ་དེ་ཚུལ་དེ་ལ། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག། འདི་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན། རྙེད་དཀའ་འཇིག་སླ་ནམ་མཁའི་གློག་དང་འདྲ། ཚུལ་འདི་བསམ་ན་འཇིག་རྟེན་བྱ་བ་ཀུན། མུན་པ་འཆར་བ་བཞིན་དུ་སྐྱེ་བློ་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས། རྗེ་བཙུན་བླ་མའི་ཉམས་ལེན་དེ་དག་བྱས། ཐར་འདོད་བདག་ཀྱང་དེང་ཕྱིན་བསྟེན་འཚལ་ལོ་ཟེར་ག་ལ། ད་དེའི་དེ་སྒང་ལ་དལ་འབྱོར་ངོས་བཟུང་བ། འོ་ངོས་བཟུང་བ་དང་། ཨ་ནི་ད་ག་སོ་རེད། དེ་རྙེད་དཀའ་བ་དང་། རྙེད་དཀའ་བ་དེ་ལ་ཨ་ནི་དཔེ་ཡི་སྒོ་ནས་རྙེད་དཀའ་བ་དང་། ད་དུ་སུ་གསུངས་ཡོད་རེད་བ། ངོ་བོའི་སྒོ་ནས་རྙེད་དཀའ་བ་དང་། འོ་དེ་འདྲ་སོ་ཡོད། འོ་དཔེ་ཡི་སྒོ་ནས་རྙེད་དཀའ་བ། དོན་ཆེ་བ་དེ་ལ་གནས་སྐབས་ལ་དེ་འདྲའི་དོན་ཆེ་བ་དང་། མཐར་ཐུག་ལ་དོན་ཆེ་བ་དང་། སྐད་ཅིག་མ་རེ་རེ་བཞིན་དུ་དོན་ཆེ་བ། འོ་དེ་འདྲ་མ་བསམ་པའི་སྒང་ལ་ཨ་ནི་འོ་དལ་འབྱོར་འདོད་པ་དོན་དང་ལྡན་པ་ཞིག་ཞུ་དགོས་པས་རེད་བ། དལ་འབྱོར་འོ། ཀྱང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་གསུངས་པ་ནང་བཞིན། དོན་ཆེན་བསམ་ན་དོན་མེད་འདའ་བ་ཕངས། རྙེད་དཀའ་བསམ་ན་གྱི་ན་སྡོད་ཐབས་མེད་གསུངས་པ་ནང་བཞིན་བྱས་ནས། འོ་དེ་ནི་ལམ་ལ་ཉམས་སུ་ལེན་འདོད་གཉིས་ཀྱི་དོན་ཡིན་པ་རེད་བ། དལ་བའི་རྟེན་ལ་དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག། དེ་ན་དེ་ནི་དེའི་རྗེས་ལ་ད་སྙིང་པོ་ཇི་ལྟར་ལེན་པའི་ཚུལ་ལ། ཨ་ནི་སྐྱེས་བུ་ཆུང་ངུ་དང་ལམ། སྐྱེས་བུ་ཆུང་ངུའི་ལམ་ལ་ཐུན་མོང་དང་། སྐྱེས་བུ་ཆུང་ངུ་དང་ཐུན་མོང་ལམ་ལ། འབྲིང་དང་ཐུན་མོང་བའི་ལམ་ལ་བློ་སྦྱང་ཚུལ། སྐྱེས་བུ་ཆེན་པོའི་ལམ་ལ་བློ་ཚུལ་སྦྱང་ཚུལ་བྱས་ནས་འདུག་སེ་ཡོད་པ་ཡིན་ཙང་། ད་སྐྱེས་བུ་ཆུང་ངུའི་ལམ་ལ་བློ་སྦྱོང་ལ་དེ་ལ་ཨ་ནི་ག་སོ་རེད། འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་སྐྱེད་པ་དང་། འཇིག་རྟེན་ཕྱི་མ་བདེ་བའི་ཐབས་བསྟན་པ་ཟེར་དེ་ཡིན་པ་ཡིན་ཙང་། ཨ་ནི་འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་སྐྱེད་པ་ལ་འཇིག་རྟེན་འདི་རིང་དུ་མི་གནས་པའི་འཆི་བ་རྗེས་སུ་དྲན་པ་དང་། འཇིག་རྟེན་ཕྱི་མ་ཇི་ལྟར་སྐྱོབ་པ། འགྲོ་བ་གཉིས་ཀྱི་བདེ་སྡུག་བསམ་པ་ཟེར་རེད། འོ་ད་དེའི་རྗེས་ད་དེ་ག་རེ་རེད་ཟེར་ན། ཤི་ནས་ངན་འགྲོར་མི་སྐྱེའི་གདེང་མེད་ཅིང་། དེ་ཡི་འཇིགས་སྐྱོབ་དཀོན་མཆོག་གསུམ་དུ་ངེས། དེ་ཕྱིར་སྐྱབས་འགྲོ་ཤིན་ཏུ་བརྟན་པ་དང་། དེ་ཡི་བསླབ་བྱ་ཉམས་པ་མེད་པར་བྱ། དེའང་དཀར་ནག་ལས་འབྲས་ལེགས་བསམས་ན། བླང་དོར་ཚུལ་བཞིན་སྒྲུབ་ལ་རག་ལས་སོ་ཟེར་བ་དེ་ད་འདི་ཡིན་པ་རེད། འོ་ད་དེ་ང་ཚོ་ལ་དེ་ནི་འཇིག་རྟེན་ཕྱི་མ་དེ་ཤི་ཡང་དུམ་དེ་ནི་ཨ་ནི་ག་སོ་རེད། འཇིག་རྟེན་ཕྱི་མ་བདེ་བའི་ཐབས་བསྟན་པ་ཟེར་ན། ད་དེ་ཕལ་ཆེར་དེ་དེ་ཆུབ་ཐལ་བྱ་ཆོག་གི་ཡོད་ན། ལམ་མཆོག་སྒྲུབ་ལ་མཚན་ཉིད་ཚང་བའི་རྟེན། མ་རྙེད་བར་དུ་ས་ཆོད་མི་ཡོང་བས་ཟེར། ད་དལ་འབྱོར་གྱི་རྟེན་བཟང་པོ་ལན་གཅིག་ཐོབ་པའི་དུས་དེ་འདྲ་གི་རྟེན་འདི་ནི་དེ་འདྲ་གི་ད་རྙེད་པ་ལས་ཤིན་ཏུ་ནས་དཀའ་བ་ཡིན་ཙང་། ལམ་མཆོག་སྒྲུབ་ལ་མཚན་ཉིད་ཚང་བའི་རྟེན། མ་རྙེད་བར་དུ་ས་ཆོད་མི་ཡོང་བས། དེ་ཡིས་མ་ཚང་མེད་པའི་རྒྱུད་ལ་བསླབ་ཟེར། འོ་ད་སྐྱེ་བ་ཕྱི་མ་རིམ་པ་བཞིན་དུ་ཨ་ནི་དལ་འབྱོར་གྱི་རྟེན་རིམ་པ་བཞིན་དུ་སྤྱོད་དེ། ཨ་ནི་བྱང་ཆུབ་ལམ་གྱི་རིམ་པ་ཉམས་སུ་ལེན་གྱི་རྟེན་ས་རིམ་པ་བརྒྱུད་དེ་བརྒྱུད་དེ་མཐར་ཨ་ནི་ཆེད་དུ་བྱ་བ་བསམ་གཏན་གྱི་གོ་འཕང་ཐོབ་པར་བྱེད་དགོས་པ་ཡིན་ཙང་། ལམ་མཆོག་སྒྲུབ་ལ་མཚན་ཉིད་ཚང་བའི་རྟེན། མ་རྙེད་བར་དུ་ས་ཆོད་མི་ཡོང་བས། དེ་ཡིས་མ་ཚང་མེད་པའི་རྒྱུད་ལ་བསླབ། སྒོ་གསུམ་སྡིག་ལྟུང་དྲི་མས་སྦགས་པ་ཡི། ལྷག་པ་ལས་ཀྱིས་བགྲོད་པ་གནད་ཆེ་བས། རྒྱུད་དུ་སྟོབས་བཞི་ཚང་བ་བསྟེན་པ་གཅེས་ཟེར། འོ་ད་དེ་ཕྱིར་འོ་ད་ གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་པ་བྱས་པའི་སྒོ་ནས་ཨ་ནི་ཚུལ་ཁྲིམས་རྣམ་པར་དག་པ་བསྲུང་བ་དང་སྨོན་ལམ་དྲི་མ་མེད་པ་གིས་མཚམས་སྦྱར་བ། སྦྱིན་སོགས་ཕར་ཕྱིན་དྲུག་གིས་གྲོགས་བྱས་པ་ལ་བརྟེན་པའི་ཨ་ནི་བསྡུ་ན། ཨ་ནི་ད་དལ་འབྱོར་གྱི་རྟེན་བཟང་ཐོབ་དགོས་པ་འདུག་སེ་ཡིན་པ་རེད། འོ་དེ་གིས་ཨ་ནི་སྐྱེས་བུ་ཆུང་ངུ་དང་ཐུན་མོང་གི་ལམ་ལ་སློབ་ཚུལ་དེ་འདི་གསུངས་པ་ཡིན་པ་རེད། ད་སྐྱེས་བུ་ཆུང་ངུ་དང་ཐུན་མོང་གི་ལམ་ལ་སློབ་ཚུལ་ཆ་ནས་འདིའི་ནང་ལ་འབྲིང་དང་ཐུན་མོང་གི་ལམ་ལ་སློབ་ཚུལ་དེ་ལ། ཨ་ནི་སྡུག་བདེན་འཁོར་བའི་ཉེས་དམིགས་བསམ་པ་དང་ཀུན་འབྱུང་འཁོར་བའི་འཇུག་རིམ་བསམ་པ། ད་འདུག་སེ་ཡོང་གི་ཡོད་པ་ཡིན་ཙང་། ཨ་ནི་སྡུག་བདེན་ཉེས་དམིགས་བསམ་ལ་མ་འབད་ན། ཐར་པ་དོན་གཉེར་ཇི་བཞིན་མི་སྐྱེ་བས། ཀུན་འབྱུང་འཁོར་བའི་འཇུག་རིམ་མ་བསམ་ན། འཁོར་བའི་རྩ་བ་གཅོད་ཚུལ་མི་ཤེས་པས། སྲིད་ལ་ངེས་འབྱུང་སྐྱོ་ཤས་བསྟེན་པ་དང་། འཁོར་བ་གང་གིས་བཅིངས་པ་ཤེས་པར་གཅེས། རྗེ་བཙུན་བླ་མའི་ཉམས་ལེན་དེ་དག་ཀྱང་། ཐར་འདོད་དག་ཀྱང་དེ་བཞིན་བསྐྱང་འཚལ་ལོ། བྱས་ནས་འོ་འདི་གིས་ཨ་ནི་ད་སྐྱེས་བུ་འབྲིང་དང་ཐུན་མོང་གི་ལམ་ཆགས། ཐོག་མར་སྡུག་བདེན་གྱི་ཉེས་དམིགས་བསམ་པ། བཅོམ་ལྡན་འདས་ཀྱིས་ཀྱང་ཆོས་འཁོར་དང་པོ་བསྐོར་བ་འདིའི་ཚེ་ན། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་བྱས་ནས་འོ་གསུངས་བྱས་ནས། འོ་ཡིན་ཙང་ག་སོ་རེད། ཐོག་མར་སྡུག་བདེན་བསམ་པའི་སྒོ་ནས་འཁོར་བ་ལ་ཞེན་ལོག་རྣལ་མ་ཞིག་མ་སྐྱེས་ན། ཨ་ནི་ཐར་པ་དོན་གཉེར་གྱི་བློ་ཚིག་ཙམ་དུ་གྱུར་པའི་ཅི་བྱས་ཀུན་འབྱུང་དུ་འགྲོ་གི་རེད་བྱས་ནས་ལམ་རིམ་ཆེན་མོ་ནང་ལ་གསུངས་སོང་བ། ཀུན་འབྱུང་བསམ་པའི་སྒོ་ནས་འཁོར་བའི་རྩ་བ་ལས་དང་ཉོན་མོངས་པ་ཉིད་མི་ཤེས་ན་རྩ་བ་ཆད་པས་འཁོར་བ་ལ་འགྲོ་བའི་ལམ་མ་ཡིན་པ་ལ་ལམ་དུ་སོང་བས་ངལ་བ་བྱེད་མེད་དུ་འགྲོ་གི་རེད། གསུངས་སོང་བ། འོ་དེ་ཡིན་ད་སྡུག་ཀུན་ནི་དང་པོ་དེ་བཤད་ཐུབ་ཟིན་ཡིན་པ་རེད། སྤང་བྱ་སྡུག་ཀུན་དེ་དང་དེ་སྤངས་པའི་འགོག་པ་ཡང་རློམ་པ་ཙམ་དུ་འགྲོ་གི་རེད་བྱས་ནས་གསུངས་པ་ནང་བཞིན་བྱས་ནས་བདེན་བཞི། བློ་སྦྱང་བྱའི་ཡུལ་ཅན་མངོན་པར་རྟོགས་པའི་རིམ་པ་དང་མཐུན་པ་ཡིན་བྱས་ནས་ད་ང་རང་ཚོ་ཕར་ཕྱིན་ནང་ལ་གསུངས་པ་ནང་བཞིན་བྱས་ནས་འོ་ཐོག་མར་སྡུག་བདེན་བསམ་དགོས་པ་དེ་དེ་འདྲ་ཡིན་པ་རེད། སྡུག་བདེན་ཉེས་དམིགས་བསམ་ལ་མ་འབད་ན། ཐར་པ་དོན་གཉེར་ཇི་བཞིན་མི་བྱེད་པས། ཀུན་འབྱུང་འཁོར་བའི་འཇུག་རིམ་མ་བསམ་ན། འཁོར་བའི་རྩ་བ་གཅོད་ཚུལ་མི་ཤེས་པས། སྲིད་ལ་ངེས་འབྱུང་སྐྱོ་ཤས་བསྟེན་པ་དང་། འཁོར་བ་གང་གིས་བཅིངས་པ་ཤེས་པར་གཅེས། རྗེ་བཙུན་བླ་མའི་ཉམས་ལེན་དེ་དག་ཀྱང་། ཐར་འདོད་དག་ཀྱང་དེ་བཞིན་བསྐྱང་འཚལ་ལོ་ཟེར་བྱས། ད་དེ་ནི་རང་གང་སོགས་རེད། རང་སྡུག་བསྔལ་གྱིས་མནར་བ་མནར་ཚུལ་སེམས་ནས། ཨ་ནི་འཁོར་བ་མཐའ་དག་ལ་ངལ་བ་སྐྱེས་པའི་ངེས་འབྱུང་སྐྱེས་ན། ཨ་ནི་ཆེད་དུ་བྱ་བ་སེམས་ཅན་གྱི་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཀྱི་སེམས་བསྐྱེད་པ་དེ། འོ་ད་ལས་སླ་བ་ཡིན་ཙང་རང་གི་དོན་དུ་དེ་འདྲའི་སེམས་རྨི་ལམ་དུ་ཡང་མ་རྨིས་ན་གཞན་གྱི་དོན་དུ་ག་ལ་སྐྱེ་གསུངས་པ་ནང་བཞིན་ངེས་འབྱུང་སྐྱེས་ནས། དེ་ནི་ད་ཆེད་དུ་བྱ་བ་སེམས་ཅན་གྱི་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཀྱི་སེམས་བསྐྱེད་དེ་སྐྱེ་བ་ཡིན་པ་རེད། འོ་དེ་ད་སེམས་བསྐྱེད་སྐྱེས་པ་ལ་སེམས་བསྐྱེད་ཐེག་མཆོག་ལམ་གྱི་གཞུང་ཤིང་སྟེ། རླབས་ཆེན་སྤྱོད་པ་རྣམས་ཀྱི་གཞི་དང་ལྡན། ཚོགས་གཉིས་ཀུན་ལ་གསེར་འགྱུར་རྩི་ལྟ་བུ། རབ་འབྱམས་དགེ་ཚོགས་སྡུད་པའི་བསོད་ནམས་དེ། དེ་དག་ཤེས་ནས་རྒྱལ་སྲས་དཔའ་བོ་རྣམས། རིན་ཆེན་སེམས་མཆོག་ཐུགས་དམ་མཐིལ་དུ་འཛིན། རྗེ་བཙུན་བླ་མའི་ཉམས་ལེན་དེ་དག་ཀྱང་། ཐར་འདོད་དག་ཀྱང་དེ་བཞིན་བསྐྱང་འཚལ་ལོ་ཟེར་ཡོད་ག་ལོ། ཨ་ནི་ཐེག་པ་ཆེན་པོའི་ལམ་གྱི་གཞུང་ཤིང་། སེམས་ཀྱི་མཐིལ་རླབས་ཆེན་སྤྱོད་པ་རྣམས་ཀྱི་ཚོགས་གཉིས་ཀུན་ལ་གསེར་འགྱུར་རྩི་ལྟ་བུ་ཟེར་ག་ལ། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་ཨ་ནི་དགེ་རྩ་ཅིག་ཡིན་ཕྱིན་ཆད་ལ་རྫོགས་པའི་སངས་རྒྱས་ཀྱི་བྱང་ཆུབ་ཀྱི་རྒྱུ་བ། གསེར་འགྱུར་རྩི་ཡི་རྣམ་པ་མཆོག་ལྟ་བུ། མི་གཙང་ལུས་འདི་བླངས་ནས་རྒྱལ་བའི་སྐུ། རིན་ཆེན་རིན་ཐང་མེད་པར་གྱུར་པ་ན། བྱང་ཆུབ་སེམས་ཞེས་བྱ་བ་རབ་བརྟན་ཞིང་། དགེ་བ་གཞན་ཀུན་ཆུ་ཤིང་ཆུ་ཤིང་དུ། འབྲས་བུ་བསྐྱེད་ནས་ཟད་པར་གྱུར་པ་ནི། བྱང་ཆུབ་སེམས་ཀྱི་ལྗོན་ཤིང་བརྟན་པ་ཡང་། འབྲས་བུ་འབྱིན་པས་མི་ཟད་འཕེལ་བར་འགྱུར་གསུངས་པ་ནང་བཞིན་བྱས་ནས། འོ་བྱང་ཆུབ་སེམས་ཀྱི་ཕན་ཡོན་དེ་ཚོ་མ་ཐུག་ས་པ་ཅན་བྱས། འོ་སེམས་ཀྱི་ཐེག་མཆོག་ལམ་གྱི་གཞུང་ཤིང་སྟེ། རླབས་ཆེན་སྤྱོད་པ་རྣམས་ཀྱི་གཞི་དང་ལྡན། ཚོགས་གཉིས་ཀུན་ལ་གསེར་འགྱུར་རྩི་ལྟ་བུ། རབ་འབྱམས་དགེ་ཚོགས་སྡུད་པའི་བསོད་ནམས་དེ་རེད། དེ་དག་ཤེས་ནས་རྒྱལ་སྲས་དཔའ་བོ་རྣམས། རིན་ཆེན་སེམས་མཆོག་ཐུགས་དམ་མཐིལ་དུ་འཛིན། རྗེ་བཙུན་བླ་མའི་ཉམས་ལེན་དེ་དག་ཀྱང་། ཐར་འདོད་དག་ཀྱང་དེ་བཞིན་བསྐྱང་འཚལ་ལོ་ཟེར་ཏེ། འོ་ལམ་གྱི་རྩ་དེ་ཨ་ནི་སྤྱོད་པའི་རྟེན་སེམས་བསྐྱེད་ལ་སློབ་ཚུལ་དེ་བྱས། ད་སེམས་བསྐྱེད་ནས་ཨ་ནི་སྤྱོད་པ་ལ་སློབ་པ་དེ་ལ་ཨ་ནི་སྤྱོད་པ་སྤྱི་ལ་སློབ་པ་དང་། ཨ་ནི་ཁྱད་པར་དུ་ཕ་རོལ་ཏུ་ཕྱིན་དྲུག་ལ་སློབ་པ། དེ་ལ་ཡང་ཕྱིན་དྲུག་ལ་སློབ་པ་དང་ཨ་ནི་གང་ཟག་སྤྱོད་པ་སྤྱི་ལ་སློབ་པ་དང་ཁྱད་པར་དུ་ཕར་ཕྱིན་ཐ་མ་གཉིས་ལ་སློབ་ཚུལ་བྱས་དེ་འདྲ་ཡོད་པ་ཡིན་ཙང་། ད་སྤྱོད་པ་ལ་སློབ་པ་དེ་ལ་ཨ་ནི་སྦྱིན་པ་ལ་སློབ་པ། ཚུལ་ཁྲིམས་ལ་སློབ་པ། བཟོད་པ་ལ་སློབ་པ། བརྩོན་འགྲུས་ལ་སློབ་པ། བསམ་གཏན་ལ་སློབ་པ། ཤེས་རབ་ལ་སློབ་པ། འོ་འདུག་སེ་ཡོད་པ་ཡིན་ཙང་། ད་ བསམ་པ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྒོ་ནས་ཨ་ནི་སྦྱིན་པ་བཏང་ཨ་ནི་སྦྱིན་པའི་ཕར་ཕྱིན་ལ་འགྲོ་བ་ཡིན་ཙང་། སྦྱིན་པ་འགྲོ་བའི་རེ་སྐོང་ཡིད་བཞིན་ནོར། སེམས་ཉིད་འདུན་པ་སྐྱེད་པའི་མཚོན་ཆ་སྤྱོད། མ་ཞུམ་སྙིང་སྟོབས་སྐྱེད་པའི་རྒྱལ་སྲས་སྤྱོད། སྙན་པའི་གྲགས་པ་ཕྱོགས་བཅུར་སྒྲོག་པའི་གཞི། དེ་ལྟར་བྱས་ནས་ལུས་དང་ལོངས་སྤྱོད་ཀྱི། ཡོངས་སུ་གཏོང་བའི་ལམ་བཟང་མཁས་པས་བསྟེན། རྗེ་བཙུན་བླ་མའི་ཉམས་ལེན་དེ་ལྟར་མཛད། ཐར་འདོད་བདག་ཀྱང་དེ་བཞིན་བསྐྱང་འཚལ་ལོ་ཟེར་ཡི་ག་ལ། ཨ་ནི་ད་སྦྱིན་པ་ལ་བསྔོ་བ་ཀློག་ཡ། སྦྱིན་པའི་ཕར་ཕྱིན་ལ་ཀློག་ཡ། འོ་འདུག་སེ་བྱས་བྱས། འོ་ག་ས་རེད། སེམས་བསྐྱེད་བསྔོ་བ་གཏོང་བ་སྟོང་པ་སྟོང་ཉིད་གསུམ་གྱིས་བྱས་ན། སྦྱིན་པའི་འཁོར་གསུམ་མི་དམིགས་པ་རྟོགས་པའི་ཤེས་རབ་ཀྱིས་ཟིན་ན། ཨ་ནི་སྦྱིན་པའི་ཕར་ཕྱིན་ལ་གསུང་ཡ་ཐུག་གསུང་དགོས་པ་རེད་བ། སྦྱིན་པ་བྱིན་ཅིང་ལེན་པོ་གཏོང་པོ་སྟེ། འཇིག་རྟེན་འདས་པའི་འཕགས་མཆོག་ཤེས་བྱ། གསུམ་པོ་དག་ལ་ཕྱག་བྱར་གྱུར་པ་སྟེ། འཇིག་རྟེན་པ་ཡི་ཕ་རོལ་ཟེར་གསུངས་པ་ནང་བཞིན་བྱས་ནས། འོ་དེ་བྱས། དེའི་སྦྱིན་པ་ལ་སློབ་སྦྱོང་ཅིག་བྱས། དེའི་རྗེས་ལ་ཚུལ་ཁྲིམས་ཉེས་བྱས་དྲི་མ་འཁྲུད་པའི་དབུས། ཉོན་མོངས་ཚ་གདུང་སེལ་བའི་ཟླ་བའི་འོད། སྐྱེ་དགུའི་ཡུལ་ན་ལྷུན་པོ་ལྟ་བུར་ཆེ། སྟོབས་ཀྱིས་སྡིག་པ་མེད་པ་སྟེ། དེ་དག་བསལ་ནས་ཡང་དག་བླངས་པའི་ཕྱིར། དམ་པ་རྣམས་ཀྱིས་མི་ཤིགས་སྲུང་བར་མཛད། ད་ཚུལ་ཁྲིམས་ཀྱི་ངོ་བོ་སྲུང་བའི་སེམས་པ། རེད་བ། དེ་ལ་ཡང་ད་འོ་ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ནས་བརྩམས་ཏེ། ཨ་ནི་སོ་ཐར་གྱི་ཚུལ་ཁྲིམས། གསང་སྔགས་ཀྱི་ཚུལ་ཁྲིམས། བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ལ་སོགས་པ། འོ་དེ་ཡིན་ཙང་། འོ་ད་དེ་འདྲ་བའི་ཉོན་མོངས་པའི་ཉེས་བྱས་ཀྱི་དྲི་མ་འཁྲུད་པའི་ཆུ་དེ་ཡིན་ཙང་། འོ་དེ་གསུང་དགོས་པ། ཚུལ་ཁྲིམས་ཉེས་བྱས་དྲི་མ་འཁྲུད་པའི་དབུས། ཉོན་མོངས་ཚ་གདུང་སེལ་བའི་ཟླ་བའི་འོད། སྐྱེ་དགུའི་ཡུལ་ན་ལྷུན་པོ་ལྟ་བུར་ཆེ། སྟོབས་ཀྱིས་སྡིག་པ་མེད་པར་འགྲོ་ཀུན་བྱེད། དེ་ལྟར་ཤེས་ནས་ཡང་དག་བླངས་པའི་ཚེ། དམ་པ་རྣམས་ཀྱིས་མི་ཤིགས་སྲུང་བར་བྱེད་ཟེར་ག་ལ། རང་གི་མིག་གི་འབྲས་བུ་བཞིན་དུ་ཨ་ནི་ཚུལ་ཁྲིམས་སྲུང་ཡ་དེ། འོ་རྣལ་འབྱོར་རྗེ་བཙུན་བླ་མའི་ཉམས་ལེན་དེ་དག་ཀྱང་། ཐར་འདོད་བདག་ཀྱང་དེ་བཞིན་བསྐྱང་འཚལ་ལོ། འོ་འདི་གི་ཨ་ནི་ད་ག་རེ་རེད་ཟེར་ན། ཚུལ་ཁྲིམས་ཀྱི་ཕར་ཕྱིན་ལ་སློབ་སྦྱོང་ཅིག་བྱས། ད་དེའི་རྗེས་ལ་ཨ་ནི་བཟོད་པ་ལ། བཟོད་པའི་ཕར་ཕྱིན་ལ་སློབ་པ་དེ་ལ། འོ་ལགས་སོ། བཟོད་པ་སྟོབས་ལྡན་རྣམས་ལ་རྒྱན་གྱི་མཆོག། ཉོན་མོངས་གདུང་བའི་དཀའ་ཐུབ་ཀུན་གྱི་ཕུག། ཞེ་སྡང་རག་དྷིས་འགྲོ་ལ་ནམ་མཁའ་ལྡིང་། ཚིག་རྩུབ་མཚོན་ལ་སྲ་བའི་གོ་ཆ་ཡོད། དེ་དག་ཤེས་ནས་བཟོད་མཆོག་གོ་ཆ་ལ། རྣམ་པ་སྣ་ཚོགས་ཚུལ་གྱིས་གོམས་པར་བྱེད། རྗེ་བཙུན་བླ་མའི་ཉམས་ལེན་དེ་དག་ཀྱང་། ཐར་འདོད་བདག་ཀྱང་དེ་བཞིན་བསྐྱང་འཚལ་ལོ། ཅེས་རེད། འོ་ད་བཟོད་པ་གི་ཕར་ཕྱིན་ལ་སློབ་ཡས། འོ་ག་ས་ཁོང་ཁྲོའི་གཉེན་པོ་བྱེད་པས། ད་ཁོང་ཁྲོའི་ཉེས་དམིགས་དཔག་ཏུ་མེད་པ། བསྐལ་པ་སྟོང་དུ་བསམ་པ་ནི། དེ་ན་བདེ་གཤེགས་གཤེགས་ལ་སོགས། ལེགས་བྱས་གང་ཡིན་ཀུན་གྱིས་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། འོ་དེ་གསུངས་པ་དང་ད། འོ་དེ་ད་སྤྱོད་འཇུག་ལ་མང་པོ་གསུངས་ཡོད་པ་དེ་ཡིན་ཙང་། འོ་དེ་བྱས་ཀ་ད་དེའི་བཟོད་པ་དེ་ལ། བཟོད་པ་ལ་སློབ་པ་སློབ་ཚུལ་དེ་དེ་འདྲ་ཅིག་བྱས། ད་དེའི་རྗེས་ལ་ཨ་ནི་བརྩོན་འགྲུས་ལ་སློབ་ཚུལ་དེ་ཨ་ནི། མི་ལྡོག་ལྡན་པའི་བརྩོན་འགྲུས་གོ་བགོས་ན། འོ་ད་མི་ལྡོག་པ། བརྩོན་གང་དགེ་ལ་སྤྲོ་བའོ། དེ་ནི་ག་ས་བརྩོན་གང་དགེ་ལ་སྤྲོ་བ་ཡི། དེ་ཡིས་མི་བདེན་ཆོག་ཤེས་བྱ། ལེ་ལོ་ངན་ལ་སྤྱད་པ་དང་། སྒྱིད་ལུག་བདག་ཉིད་བརྙས་པའོ། བྱས་ནས་འོ་ད་ཅིག་ཅིག་གོ། སྤྱོད་འཇུག་ལ་གསུངས་པ་ནང་བཞིན་བརྩོན་འགྲུས་ཀྱི་ངོ་བོ་སྤྲོ་བའི་སེམས་པ། བརྩོན་གང་དགེ་ལ་སྤྲོ་བའོ་ཟེར། འོ་ག་ས་དེ་དུ་དེ། ད་དེ་ད་དེ་ཚུལ་ཁྲིམས་ཀྱི་ཉིན་མོ་མི་ལྡོག་ལྡན་པའི་བརྩོན་འགྲུས་གོ་བགོས་ན་ཟེར། འོ་མི་ལྡོག་པ་དང་ལྡན་པའི་འོ་དེ་ནི་བརྩོན་འགྲུས་གོ་བགོས་ན། ཨ་ནི་ལས་བརྩོན་ཡོན་ངན་ཡ་ད་ལྟ་མེད་པའི་མི་ལྡོག་ལྡན་པའི་བརྩོན་འགྲུས་གོ་བགོས་ན། ག་རེ་སོང་ཡོང་། མི་ལྡོག་ལྡན་པའི་ལུས་སྟོབས་ཡིན། མི་ལྡོག་ལྡན་པའི་བརྩོན་འགྲུས་གོ་བགོས་ན། ལུང་དང་ཡོན་ཏན་ཡར་ངོའི་ཟླ་བཞིན་འཕེལ། འོ་ལུང་དང་རྟོགས་པའི་ཡོན་ཡར་ངོའི་ཟླ་བཞིན་འཕེལ། ཨ་ནི་སྤྱོད་ལམ་ཐམས་ཅད་དུ་ཨ་ནི་བརྩོན་འགྲུས་བསྟེན་ནས་བསྟེན་ཡིན་ན། སྤྱོད་ལམ་དོན་དང་དོན་དང་ལྡན་པ་ཅིག་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་ཐམས་ཅད་དོན་དང་ལྡན་པ། གང་བརྩམས་ལས་ཀྱི་མཐའ་རྣམས་ཡིད་བཞིན་འགྲུབ། ག་རེ་གང་ལས་གང་དང་གང་བརྩམས་པ་དེ། དགེ་བའི་ལས་གང་བརྩམས་པ་དེ་ཨ་ནི་མཐར་ཕྱིན་པ། དེ་ལྟར་ཤེས་ནས་ལེ་ལོ་ཀུན་སེལ་བའི། དེ་ནས་དེ་ལྟར་ཤེས་ནས་བརྩོན་འགྲུས་ཀྱི་ཨ་ནི་ག་སོར་བྱེད་ལས་དེ་ཤེས་ནས། ཨ་ནི་སྒྱིད་ལུག་པའི་ལེ་ལོ་དང་བདག་ཉིད་ལ་བསླད་པའི་ལེ་ལོ་དང་། ཨ་ནི་ག་སོར་ཞུམ་པའི་ལེ་ལོ་ལ་སོགས་པ་གི་ལེ་ལོ་དེ་དག་ཀུན་སེལ་བའི། རླབས་ཆེན་བརྩོན་འགྲུས་རྒྱལ་སྲས་རྣམས་ཀྱིས་བརྩམས། ཨ་ནི་རྗེ་བཙུན་བླ་མའི་ཉམས་ལེན་དེ་དག་མཛད། ཐར་འདོད་བདག་ཀྱང་དེ་བཞིན་བསྐྱང་འཚལ་ལོ་ཟེར་གི་དེ། ཨ་ནི་བརྩོན་འགྲུས་ལ་སློབ་སྦྱོང་། འོ་རེད། ད་ང་རང་ཚོ་མ་རེད། ཨ་ནི་བརྩོན་འགྲུས་དེ་ག་སོགས་རེད། བསོད་ནམས་ཀྱི་ཚོགས་དང་ཡོན་ཏན་གྱི་ཚོགས། ཡེ་ཤེས་ཀྱི་ཚོགས་གཉིས་ཀ་གི་འགྲོ་ཡོང་བ་གསུངས་ཡོད་པ། བསོད་ནམས་ཚོགས་གཉིས་བསོད་ནམས་ཡེ་ཤེས་ཚོགས་གཉིས་ཀྱིས་བསྐུལ། བརྩོན་འགྲུས་གང་དུ་འབད་པར་གྱུར་པ་ཡི། ས་དེ་ཞི་བ་ཡིས་ནི་གྲོལ་བའོ་གསུངས་པ་ནང་བཞིན་བྱས་ནས། འོ་ཙ་བསོད་ནམས་དང་ཡེ་ཤེས་ཚོགས་གཉིས་ཀ་གིས་བསྡུས་པ། འོ་དེ་ཡིན་པ་རེད། དེ་ནི་ད་དེའི་རྗེས་སུ་བསམ་གཏན་ལ་བསམ་གཏན་གྱི་ངོ་བོ་ཞི་གནས་ལ་སློབ་ཚུལ་དེ་ལ། ཨ་ནི་བསམ་གཏན་སེམས་ལ་དབང་བསྒྱུར་རྒྱལ་པོ་དེ། འོ་རེད། བཞག་ན་གཡོ་མེད་རི་ཡི་དབང་པོ་བཞིན། བཏང་ན་དགེ་བའི་དམིགས་པ་ཀུན་ལ་སྦྱོར། ལུས་སེམས་ལས་སུ་རུང་བའི་བདེ་ཆེན་འཛིན། དེ་ལྟར་ཤེས་ནས་རྣལ་འབྱོར་དབང་པོ་རྣམས། རྣམ་གཡེང་དགྲ་བཅོམ་ཏིང་འཛིན་རྒྱུན་དུ་བསྟེན། རྗེ་བཙུན་བླ་མའི་ཉམས་ལེན་དེ་ལྟར་མཛད། ཐར་འདོད་དག་ཀྱང་དེ་བཞིན་བསྐྱང་འཚལ་ལོ་ཟེར་ག་ལ། འོ་བསམ་གཏན་དེ་རང་གི་སེམས་ལ་དབང་རྒྱལ་པོ། དམིགས་པ་ལ་ཕར་བཏང་ན་ཨ་ནི་དམིགས་པ་དེ་ལ་རྩེ་གཅིག་ཏུ་གནས་པ། བཞག་ན་གཡོ་བ་མེད་པ་རི་ཡི་དབང་པོ་ཟེར། བཏང་ན་དགེ་བའི་དམིགས་པ་གང་དང་གང་ལ་བརྩོན་ན་ཡང་འཇུག་པ། དེ་འདྲ་བའི་དམིགས་པ་ལ་རྩེ་གཅིག་ཏུ་གནས་སེམས་རྩེ་གཅིག་ཏུ་གནས་པ་ལ་བརྟེན་ནས་ཨ་ནི་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་ལྡན་པར་བྱེད་པ། བཏང་ན་གི་ལུས་སེམས་ལས་སུ་རུང་བའི་བདེ་ཆེན་འཛིན། དེ་ལྟར་ཤེས་ན་རྣལ་འབྱོར་དབང་པོ་རྣམས། ཨ་ནི་རྣམ་གཡེང་ལ་སོགས་པ་གི་ཨ་ནི་ཏིང་ངེ་བསམ་གཏན་གྱི་ལེ་ལོ་དེ་དག་ཕར་ཀུན་བསལ་ནས་ཨ་ནི་ཏིང་འཛིན་ལ་མཉམ་པར་འཇོག་དེ་ལྟར་བསལ་ན་རྣམ་གཡེང་དགྲ་བཅོམ་ཏིང་འཛིན་རྒྱུན་དུ་བསྟེན། རྗེ་བཙུན་བླ་མའི་ཉམས་ལེན་དེ་ལྟར་མཛད། ཐར་འདོད་དག་ཀྱང་དེ་བཞིན་བསྐྱང་འཚལ་ལོ་ཟེར་ནས་འོ་འདུག་སེ་ཡིན་པ་རེད། རེད་བ། དེ་ཨ་ནི་ད་དེ་གི་བསམ་གཏན་ལ་སློབ་ཚུལ་དེ་བྱས། ད་དེ་ནི་དེའི་རྗེས་སུ་ལ་ཕར་ཕྱིན་དྲུག་གི་ནང་ནས་ཤེས་རབ་ལ་སློབ་ཚུལ་དེ་ལ། ཨ་ནི་ཤེས་རབ་ཟབ་མོ་དེ་ཉིད་ལྟ་བའི་མིག་གསུང་རབ་ཀུན་ལ་བསྔགས་པའི་ཡོན་ཏན་གཏེར། གཏི་མུག་མུན་སེལ་སྒྲོན་མེ་མཆོག་ཏུ་དག་ཤེས་རབ་ཟབ་མོའི་དེ་ཉིད་ལྟ་བའི་མིག་སྲིད་པའི་རྩ་བ་གསུམ། གཏི་མུག་མུན་སེལ་སྒྲོན་མེ་མཆོག་ཏུ་དག་ཤེས་རབ་ཟབ་མོ་དེ་ཉིད་ལྟ་བའི་མིག་སྲིད་པའི་ཐོག་མ་འཁྲུལ་སྣང་འཁྲུལ་སྣང་ཆད་པའི་ཕྱིར། གསུང་རབ་ཀུན་ལ་བསྔགས་པའི་ཡོན་ཏན་གཏེར། གཏི་མུག་མུན་སེལ་སྒྲོན་མེ་མཆོག་ཏུ་དག་དེ་ལྟར་ཤེས་ནས་མཁས་འདོད་མཁས་པ་ཡིས། ལམ་འདི་འབད་པ་དུ་མས་བསྐྱེད་པར་མཛད། རྗེ་བཙུན་བླ་མའི་ཉམས་ལེན་དེ་ལྟར་མཛད། ཐར་འདོད་དག་ཀྱང་དེ་བཞིན་བསྐྱང་འཚལ་ལོ་ཟེར། འོ་ཤེས་རབ་ཟབ་མོ་དེ་ཉིད་ལྟ་བའི་མིག་ཨ་ནི་དེ་ཁོ་ན་ཉིད་ཀྱི་ཨ་ནི་ལྟ་བར་བྱེད་པའི་མིག་དང་འདྲ་བ། འོ་ཨ་ནི་ད་དེ་འདྲ་བའི་ཤེས་རབ་དེ་གོམས་པ་ལ་བརྟེན་ནས་ཨ་ནི་སྡུག་བསྔལ་ཐམས་ཅད་ཀྱི་རྩ་བ་བདག་འཛིན་མ་རིག་པ་དྲུངས་ནས་འབྱིན་པར་བྱེད་པ། འོ་ཤེས་རབ་ཟབ་མོ་སྲིད་པའི་རྩ་བ་དྲུངས་ནས་འབྱིན་པའི་ཕྱིར། འོ་ད་བདག་མེད་རྟོགས་པའི་ཤེས་རབ་མེད་ན་ཨ་ནི་སྲིད་པའི་རྩ་བ་གཅོད་པར་མི་ནུས་པས། བཅོམ་ལྡན་འདས་ཀྱིས་ཆོས་ཚུལ་ཇི་སྙེད་ཅིག་གསུངས་པ་ཐམས་ཅད་བདག་མེད་རྟོགས་པའི་ཐབས་སུ་མ་གསུངས་པ་ཅིག་མེད་པ། བ། འོ་དེ་ཡིན་ཙང་ཨ་ནི་བདག་མེད་ལྟ་བ། འོ་དེ་ཉེས་ཀུན་དེ་ཡི་རྩ་བ་རེད། དེའང་འཇིག་ཚོགས་ལྟ་ལས་བྱུང་། དེ་མ་རིག་དེ་དག་ལ་ཆགས། ཟེར་བ་ནང་བཞིན་ཉེས་པ་ཐམས་ཅད་ཀྱི་རྩ་བ་འཇིག་ཚོགས་ལ་ལྟ་བའང་། འོ་དེ་ལྡོག་བྱེད་ཀྱི་རྩ་བ་དེ་ཨ་ནི་དེ་དང་དེ་དང་དངོས་སུ་འགལ་བའི་སྟོང་ཉིད་རྟོགས་པའི་རྩ་བ་དེ་ཡིན་ཙང་། འོ་དེ་ག་ཟེར་དེ་ཡོད་པ། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཅིང་། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་སྤྱོད་པས་སྐྱེ་བར་འགྱུར། རྟེན་ཅིང་འབྲེལ་བར་འབྱུང་བ་ནི། མཐོང་ན་གཏི་མུག་འབྱུང་མི་འགྱུར། དུས་ཀྱི་འབད་པ་ཁོ་ན་ནི། གཏམ་འདི་ཁོ་ན་བསྙད་པར་བྱེད། འོ་གསུངས་པ་ནང་བཞིན་བྱས་ནས་ད་གཏི་མུག་འཇོམས་བྱེད་ཀྱི་རྩ་བ་དེ་ཨ་ནི་ད་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཡིན་ཙང་། ཤེས་རབ་ཟབ་མོ་དེ་ཉིད་ལྟ་བའི་མིག་སྲིད་པའི་རྩ་བ་དྲུངས་ནས་འབྱིན་པའི་ཕྱིར། གསུང་རབ་ཀུན་ལ་བསྔགས་པའི་ཡོན་ཏན་གཏེར། གཏི་མུག་མུན་སེལ་སྒྲོན་མེ་ཤེས་སུ་སྒྲོན་མེ་མཆོག་ཏུ་གྲགས། དེ་ལྟར་ཤེས་ནས་ཐར་འདོད་མཁས་པ་ཡིས། ཨ་ནི་ལམ་འདི་འབད་པ་དུ་མས་བསྐྱེད། ཐར་པར་འདོད་པའི་མཁས་པ་རྣམས་ཀྱིས། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ། ཨ་ནི་གང་སོ་ར་ལྟ་བའི་ཚོགས་དེ་དག་བསྟེན་པའི་སྒོ་ནས་ཨ་ནི་ལྟ་བ་གཏན་ལ་ཕབ་ནས་ཨ་ནི་སྟོང་ཉིད་རྟོགས་པའི་ལྟ་བ་ཤེས་རབ་སྐྱེས་པ་ཅིག་བྱེད་དགོས་ཀྱི་རེད་བྱས་ནས་གསུང་དགོས་ཡིན་པ་ཡིན་པས། འོ་དེ་འདི་ནི་ད་བྱས། ད་དེའི་རྗེས་ལ་ཨ་ནི་ལྷག་མཐོང་དེ་ག་རུ་ཞི་གནས་ངོ་བོ་ལྷག་མཐོང་ལ་སློབ་པ་དེ་ལ། ཤེས་རབ་ཟབ་མོའི་དེ་ཉིད་ལྟ་བའི་མིག་སྲིད་པའི་རྩ་བ་དྲུངས་ནས་འབྱིན་པའི་གསུང་རབ་ཀུན་ལ་བསྔགས་པའི་ཡོན་ཏན་གཏི་མུག་དེ་ལྟར་ཤེས་ན་དེ་ཀུན་དེ་ལྟར་ཤེས་ན་རྣལ་འབྱོར་དབང་པོ་རྣམས། དེ་ལྟར་ལམ་འདི་འབད་པ་དུ་མས་བསྐྱེད་པ་དང་། རྗེ་བཙུན་བླ་མ་ཐར་འདོད་དག་ཀྱང་དེ་བཞིན་བསྐྱང་འཚལ་ལོ་ཟེར། རྩེ་གཅིག་བསམ་གཏན་ཙམ་ལ་འཁོར་བ་ཡི། རེད་བ། རྩེ་གཅིག་བསམ་གཏན་ཙམ་ལ་འཁོར་བ་ཡི་ཟེར། རྩ་བ་གཅོད་པའི་ནུས་པ་མ་ཐོན་ལ། སེམས་དམིགས་པ་ལ་རྩེ་གཅིག་ཏུ་གནས་པའི་ཨ་ནི་བསམ་གཏན་ཡོད་ཀྱང་། དེ་འདྲ་བ་གི་ཨ་ནི་ད་ག་སོགས་ལ་ཅི་ཡང་མ་མན་ཆད་ཀྱི་ཉོན་མོངས་མངོན་གྱུར་བ་ཙམ་མ་གཏོགས་ཨ་ནི་སྲིད་པའི་རྩ་བ་དྲུངས་ནས་མི་འབྱིན་པ། རྩེ་གཅིག་བསམ་གཏན་ཙམ་ལ་འཁོར་བ་ཡི། རྩ་བ་གཅོད་པའི་ནུས་པ་མ་རྟོགས་ན། ཞི་གནས་ལམ་དང་བྲལ་བའི་ཤེས་རབ་ཀྱིས་ཟེར། འོ་ཡང་རྩེ་གཅིག་པའི་བསམ་གཏན་ཡོད་མེད་པ། ཨ་ནི། འོ་སེམས་དམིགས་པ་ལ་ཡུལ་ལ་དཔྱོད་པའི་ཤེས་རབ་ཀྱི་ཙམ་གྱིས་ཀྱང་ཉོན་མོངས་སྤོང་མི་ནུས་པ། རྩེ་གཅིག་བསམ་གཏན་ཙམ་ལ་འཁོར་བ་ཡི། རྩ་བ་གཅོད་པའི་ནུས་པ་མ་རྟོགས་ན། ཞི་གནས་ལམ་དང་བྲལ་བའི་ཤེས་རབ་ཀྱིས། ཇི་ཙམ་དཔྱད་ཀྱང་ཉོན་མོངས་མི་ལྡོག་པས། འོ་ན་ག་རེ་དགོས་པ་རེད་ཟེར་ན། ཨ་ནི་ཞི་ལྷག་ཟུང་འབྲེལ་གྱི། སྟོང་པ་ཉིད་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་བསྐྱེད་དེ། དེ་ཡང་ནས་ཡང་དུ་གོམས་པ་ལ་བརྟེན་ནས་ཨ་ནི་གཏོང་དགོས་པ་ཡིན་ཙང་། རྩེ་གཅིག་བསམ་གཏན་ཙམ་ལ་འཁོར་བ་ཡི། རྩ་བ་གཅོད་པའི་ནུས་པ་མ་རྟོགས་ན། ཞི་གནས་ལམ་དང་བྲལ་བའི་ཤེས་རབ་ཀྱིས། ཇི་ཙམ་དཔྱད་ཀྱང་ཉོན་མོངས་མི་ལྡོག་པས། ཡིན་ལུགས་ཕུ་ཐག་ཆོད་པའི་ཤེས་རབ་དེ། དབྱེར་མེད་ཞི་གནས་རྟ་ལ་བསྐྱོན་ནས་ནི། འོ་དབྱེར་མེད་ཞི་མེད་རྟ། མཐའ་བྲལ་དབུ་མའི་རིགས་པའི་མཚོན་རྣོན་གྱིས། མཐའ་བྲལ་དམིགས་པ་ཙམ་ཀྱང་འཇིག་བྱེད་པ། ཚུལ་བཞིན་དཔྱོད་པའི་ཡངས་པའི་ཤེས་རབ་ཀྱིས། དེ་ཉིད་རྟོགས་པའི་བློ་རྩེ་རྒྱས་པར་མཛོད། ཟེར། འོ་ད་ལྟ་བ་གཏན་ལ་ཕེབས་ཏེ། ཨ་ནི་ད་ཞི་ལྷག་ཟུང་དུ་བཀོད་པའི་ཨ་ནི་ཏན་ཏན་འོ་ག་སོ་ར་ཞི་ལྷག་ཟུང་འབྲེལ་བསྒོམ་པ་ལ་བརྟེན་བསྒོམ་པ་ནས་ད་ལམ་ཡང་ནས་གོང་ནས་གོང་དུ་སྤེལ་ཏེ་ཨ་ནི་ད་དེ་འདྲ་ཅིག་དགོས་ཀྱི་རེད་ཟེར། འོ་དེ་ནས་དེའི་རྗེས་ལ་རྩེ་གཅིག་བསྒོམས་པའི་ཏིང་འཛིན་དམིགས་པ་ནི། སྨྲེ་བ་ཅིས་ཀྱང་སོ་སོར་རྟོག། སྨྲེ་བ་ཅིས་ཀྱང་ཚུལ་བཞིན་གཏོད་པ་ཡི། སོ་སོར་རྟོག་པ་ཡིན་ཀྱང་ཡིན་གྱི་ལ། དབྱེར་མེད་ཤིན་ཏུ་བརྟན་པར་གནས་པ་ནི། ཏིང་འཛིན་སྐྱེས་པ་མཐོང་ནས་ཞི་ལྷག་གཉིས། ཟུང་འབྲེལ་སྒྲུབ་ལ་བརྩོན་ནས་ཡར་བརྩོན་ནོ། རྗེ་བཙུན་བླ་མའི་ཉམས་ལེན་དེ་ལྟར་མཛད། ཐར་འདོད་དག་ཀྱང་དེ་བཞིན་བསྐྱང་འཚལ་ལོ་ཟེར། ད་ར་རྩེ་གཅིག་བསྒོམས་པའི་ཏིང་འཛིན་སྒྲུབ་པ་ན། སྨྲེ་བ་ཅིས་ཀྱང་ཚུལ་བཞིན་དཔྱོད་པ་ཡི། དེ་ནི་ཤེས་རབ་ཀྱི་སོ་སོར་རྟོག་པ་ཡིན་ཀྱང་ཡིན་ལུགས་ལ། དབྱེར་མེད་ཤིན་ཏུ་བརྟན་པར་གནས་པ་ནི། ཏིང་འཛིན་སྐྱེས་པར་མཐོང་ནས་ཞི་ལྷག་ནི། ཟུང་འབྲེལ་སྒྲུབ་ལ་བརྩོན་ནས་ཡར་བརྩོན་ནོ་ཟེར། འོ་ད་ཟུང་འབྲེལ་སྒྲུབ་པ་ཅིག་དགོས་ཀྱི་ཡོད་རེད་དེ། དེའི་ཕྱིར་གང་། ད་དེའི་རྗེས་ལ་སྟོང་པ་དེ་ལ་ཨ་ནི་མཉམ་བཞག་ནམ་མཁའ་ལྟ་བུའི་སྟོང་ཉིད་སྒོམ་པ་དང་རྗེས་ཐོབ་སྒྱུ་མ་ལྟ་བུའི་སྟོང་པ་སྒོམ་པ་གཉིས་པོ་དེ་ལ། ཨ་ནི་མཉམ་བཞག་ནམ་མཁའ་ལྟ་བུའི་སྟོང་ཉིད་དང་རྗེས་ཐོབ་སྒྱུ་མ་ལྟ་བུའི་སྟོང་པ་ཉིད། བསྒོམས་ནས་ཐབས་ཤེས་ཟུང་དུ་འབྲེལ་བ་ཡིས། རྒྱལ་སྲས་སྤྱོད་པའི་ཕ་རོལ་འགྲོ་བའང་། དེ་ལྟར་རྟོགས་ནས་ཕྱོགས་རེའི་ལམ་ནས་ཚིམ་པ་མེད་པར་སྐལ་བཟང་ལམ་གྱི་ལུས། རྗེ་བཙུན་བླ་མའི་ཉམས་ལེན་དེ་ལྟར་མཛད། ཐར་འདོད་དག་ཀྱང་དེ་བཞིན་བསྐྱང་འཚལ་ལོ་ཟེར། ད་དེ་དེ་ཡིན་པ་རེད་བ། ད་དེ་དེ་ཡན་ཆད་ཀྱི་ཨ་ནི་དེ་འདྲ་ཞིག་ག་རེ་ཟེར། ལམ་ཐུན་མོང་བའི་རྒྱུད་སྦྱངས་ནས། འོ། ཨ་ནི་བཤེས་གཉེན་བསྟེན་ཚུལ་ནས་བཟུང་སྟེ་ཨ་ནི་ཞི་ལྷག་གི་བར་ལ་རྒྱུད་བྱུང་ནས། རྒྱུད་སྦྱངས་ནས་ཨ་ནི་དེའི་རྗེས་ལ་ཨ་ནི་རྡོ་རྗེ་ཐེག་པའི་ལམ་ལ་ཞུགས་པ་དེ་གསུངས་པ་ཡིན་པ་རེད་བ། དེ་རིང་དེ་ལྟར་རྒྱུ་དང་འབྲས་བུའི་ཐེག་ཆེན་གྱི། དེ་ལྟར་རྒྱུ་དང་འབྲས་བུའི་ཐེག་ཆེན་གྱི། ལམ་མཆོག་གཉིས་ཀ་དགོས་པའི་ཐུན་མོང་ལམ། ཇི་བཞིན་ཤེས་ནས་མཁས་པའི་དེད་དཔོན་གྱིས། འོ་ད་ཨ་ནི་འོ་ལམ་ཐུན་མོང་བའི་རྒྱུད་བླངས་ནས་ཨ་ནི་དེ་འདྲ་བའི་གང་ཟག་དེ་ཨ་ནི་རྡོ་རྗེ་སློབ་དཔོན་མཚན་ཉིད་དང་ལྡན་པའི་དྲུང་དུ་སྐུ་བཞི་ས་བོན་ཐུན་མོང་གི་དབང་བཞི་རྣམ་པར་དག་པ་ནོད་པ་དང་། དབང་དུས་སུ་ཁས་བླངས་པའི་དམ་ཚིག་དང་སྡོམ་པ་བསྲུང་ཚུལ་བཞིན་དུ་བསྲུངས་ནས་ཨ་ནི་ལམ་རིམ་པ་གཉིས་ཀྱི་རྣལ་འབྱོར་བསྒོམ་པ་ལ་བརྟེན་ནས་ཟུང་འཇུག་སྒྲུབ་དགོས་པ་ཡིན་ཙང་། འོ་དེ་ལྟར་རྒྱུ་དང་འབྲས་བུའི་ཐེག་ཆེན་གྱི། ལམ་མཆོག་གཉིས་ཀ་དགོས་པའི་ཐུན་མོང་ལམ། ཇི་བཞིན་ཤེས་ནས་མཁས་པའི་དེད་དཔོན་གྱིས། མགོན་ལ་བརྟེན་ནས་རྒྱུད་སྡེ་རྒྱ་མཚོ་ཆེ། ཞུགས་ནས་ཡོངས་རྫོགས་མན་ངག་བསྟན་པ་སྦྱང་། དལ་འབྱོར་ཐོབ་པ་དོན་དང་ལྡན་པ་སྦྱང་། རྗེ་བཙུན་བླ་མའི་ཉམས་ལེན་དེ་དག་བྱ། འོ་ད་ཐར་འདོད་དག་ཀྱང་དེ་བཞིན་བསྐྱང་འཚལ་ལོ་ཞེས་ཞུས་ནས་ཡོངས་རྫོགས་མན་ངག་ད་ལམ་ཐུན་མོང་བ་ནས་བྱས་ཏེ་ཟུང་འཇུག་གི་བར་གྱི་ལམ་བསྒོམ་པའི་རིམ་པ་དེ་དག་དེ་ཡིན་པ་རེད། ཞུས་ནས་རྗེ་བཙུན་བླ་མའི་ཉམས་ལེན་དེ་དག་ད་ཐར་འདོད་དག་ཀྱང་དེ་བཞིན་བསྐྱང་འཚལ་ལོ་ཟེར། ད་འདི་གི་བར་དུ་དགེ་བ། ཨ་ནི་ད་ལམ་རིམ་པ་གཉིས་ལ་བློ་ཚུལ་དེ་མ་ཨ་ནི་གསུངས་ནས་ཐ་མ་དགེ་བ་ཨ་ནི་མཇུག་ཏུ་དགེ་བ་བསྔོ་བ་དེ་ལ། རང་གི་ཡིད་ལ་གོམས་པར་བྱ་ཞིང་དང་། སྐལ་བཟང་གཞན་ལ་ཡང་ཕན་པར་བྱ་བའི་ཕྱིར། རྒྱལ་བ་དགྱེས་པས་ཡོངས་སུ་རྫོགས་པའི་ལམ། གོ་ལའི་ངག་གིས་བཤགས་པའི་དགེ་བ་དེས། འགྲོ་བ་ཀུན་ཀྱང་རྣམ་དག་ལམ་བཟང་དེར། འབྲལ་མེད་གྱུར་ཅིག་ཅེས་ནི་སྨོན་ལམ་འདེབས། རྗེ་བཙུན་བླ་མའི་སྨོན་ལམ་དེ་དག་འདེབས། ཐར་འདོད་དག་ཀྱང་དེ་བཞིན་འདེབས་འཚལ་ལོ། བྱས་ནས་འོ་གསུངས་སོང་དེ། འོ། དེ་དག་རྒྱུད་དང་འོ་དེ་རེད། དེ་དག་རྒྱུད་དང་ཇི་བཞིན་མཁས་པའི་གདུང་ཡང་དེ་ཇི་ན་མང་ལོ་བྱས་བྱས་རང་གི་ཡིད་ལ་གོམས་པར་བྱ་ཞིང་དང་ཟེར། ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ད་འོ་ཚུལ་ཁེངས་སྐྱུང་བའི་ཚུལ་དེ་རང་གི་ཡུལ་ལ་ཕྱིན་པར་བྱས་པ་དང་། སྐལ་བཟང་གཞན་ལ་ཕན་པའི་ཕྱིར་ཕྱི་རབས་ཀྱི་སློབ་མ་ལ། ད་བར་དུ་རིམ་པ་བཞིན་དུ་འཕེལ་བ་གི་ང་རང་ཚོ་ལ་གཙོ་བ་གི་ད་ཐམས་ཅད་དེ་འདྲ་ལ་ཕན་པར་བྱ་བའི་སྐལ་བཟང་གཞན་ལ་ཕན་པར་བྱ་བའི་ཕྱིར། རྒྱལ་བ་དགྱེས་པའི་ལམ་ལ་ཡིད་བརྟན་པས། གང་ཟེར། སྐལ་བཟང་གཞན་རྒྱལ་བ་སྐལ་བཟང་གཞན་ལ་ཡང་ཕན་པར་བྱ་བའི་ཕྱིར། གང་ཟེར། ད་རང་གི་ཡིད་ལ་སྐལ་བཟང་གཞན་ལ་ཡང་ཕན་པར་བྱ་བའི་ཕྱིར། རྒྱལ་བ་དགྱེས་པའི་ཡོངས་སུ་རྫོགས་པ་དེ། འོ་དེ་རྒྱལ་བ་དགྱེས་པའི་ཡོངས་སུ་རྫོགས་པ་དེ། ད་རྒྱལ་བ་དགྱེས་པ་ཟེར་དེ། ལམ་གང་ཟེར་བ་རེད། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་ག་ལ་སྦྱར་ནས་བྱས་ན་བྱུང་ཟེར་ན་བྱ་དགོས། ལམ་མ་གི་ལམ་གཙོ་གང་ལ་རྒྱལ་བ་དགྱེས་པའི་ལམ་ལ་ཡིད་བརྟན་པའི་སྐལ་ལྡན་དེ་དག་དང་བས་ཉེ་དུ་ཉེ་ཟེར། ལམ་གཙོ་ལམ་གསུམ་ག་ལ་སྦྱར་ཡ་གཅིག་དང་རེ་རེ་ལ་སྦྱར་ཡ་གཉིས་ཡོང་བ་རེད་བ། གསུམ་ག་ལ་སྦྱར་ཡོང་། རྒྱལ་བ་དགྱེས་སུ་ཡོངས་སུ་རྫོགས་པ་ཡི། གོ་སླའི་ངག་གིས་བྱས་པའི་དགེ་བ་དེ། གོ་སླ་བ་དང་ཚིག་ཉུང་བ་དོན་འདྲིལ་བ་དོན་གསལ་བའི་སྒོ་ནས་ཨ་ནི་གསུངས་པ་ཡིན་ཙང་། གོ་སླའི་ངག་གིས་བྱས་པའི་དགེ་བ་དེ། འགྲོ་བ་ཀུན་ཀྱང་རྣམ་དག་ལམ་བཟང་དང་། འབྲལ་མེད་ཁྱོད་ཀྱིས་བགྱིས་ནས་སྨོན་ལམ་དེ། རྗེ་བཙུན་བླ་མའི་སྨོན་ལམ་དེ་དག་ཀྱང་། ཐར་འདོད་བདག་ཀྱང་དེ་ཕྱིར་འདིར་འཚལ་ལོ། སྟོན་པ་བླ་ན་མེད་པའི་བསྟན་པ་དང་། སྦྱར་བ་འདི་འདྲ་བླ་མའི་དྲིན་ཡིན་པས། དགེ་བ་འདི་ཡང་འགྲོ་བ་མ་ལུས་པ། བཤེས་གཉེན་དམ་པས་འཛིན་པའི་རྒྱུར་འོང་། ཕན་མཛད་དེ་ཡི་བསྟན་པའང་སྲིད་པའི་མཐའ། ངན་རྟོག་གླིང་གིས་རྣམ་པར་མི་གཡེང་ཞིང་། བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ། ཡིད་ཆེས་རྙེད་པས་རྟག་ཏུ་གང་བར་ཤོག། བརྟེན་ནས་བྱུང་བའི་དེ་ཉིད་གསལ་མཛད་པ། ཐུབ་པའི་ལུགས་བཟང་སྐྱེ་བ་ཐམས་ཅད་དུ། ལུས་དང་སྲོག་ཀྱང་བཏང་ནས་འཛིན་པ་ལ། སྐད་ཅིག་ཙམ་ཡང་ལྷོད་པར་མ་གྱུར་ཅིག། འདྲེན་པ་མཆོག་དེས་དཀའ་བ་དཔག་མེད་དུ། ནན་ཏན་སྙིང་པོ་མཛད་ནས་བསྒྲུབས་པ་ཡི། ཐབས་གང་ཞིག་གིས་འཕེལ་བ་ན། རྣམ་པར་དཔྱོད་པའི་ཉིན་མཚན་འདའ་བ་སོགས། ཨ་ནི་ང་ཡི་བླ་མ་བློ་བཟང་གྲགས་པ་ཡི། དགའ་ལྡན་གནས་སུ་བདེ་བ་ཅན་ལ་སོགས། དག་པའི་ཞིང་ཁམས་གང་ན་སུ་ཀྱང་རུང་། བདག་སོགས་འཁོར་གྱི་ཐོག་མར་སྐྱེ་བར་ཤོག། སྨོན་ལམ་འདི་དག་གང་གིས་ཐོས་ངང་དུ། ཡིད་ལ་དྲན་པར་བྱེད་པ་དེ་དག་རྒྱལ་སྲས་རྣམས་ཀྱི་སྨོན་ལམ་སླ་བ་བཞིན། མ་ལུས་སྒྲུབ་ལ་ཞུམ་པ་མེད་པར་ཤོག། དང་པོ་རྒྱ་ཆེར་ཐོས་པ་མང་དུ་བྱ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་བྱ། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླང་། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོ། བྱས་ནས་འོ་ད་འདི་འོ་དེ་བྱས། འོ་དེ། དེ་བཞིན་གསུངས་པ་ནང་བཞིན་བྱས་ནས་ཨ་ནི་དང་པོ་རྒྱ་ཆེར་ཐོས་པ་མང་དུ་བྱ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་བྱ། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླང་ཟེར་རེད། ད་ང་རང་ཚོ་ཡིན་ན་ཡང་དང་པོ་རྒྱ་ཆེར་ཐོས་པ། ཐོས་པའི་རོ། གང་ཟེར། དང་པོ་ཐོས་པ། ཐོས་པ། བསམ་པ། སྒོམ་པ་རིམ་པ་བཞིན་དུ་འགྲོ་དགོས་པ་ཡིན་ཙང་། ཨ་ནི་མདོ་སྡེ་རྒྱན་གྱི་སྐབས་སུ་ཡང་། འདི་ན་དང་པོ་ཐོས་ལ་བརྟེན་ནས། ཚུལ་བཞིན་ཡིད་ལ་བྱེད་པ་བྱུང་། ཚུལ་བཞིན་ཡིད་ལ་བྱེད་པ་གོམས་པ་ཡང་དག་ཡེ་ཤེས་འབྱུང་། བྱས་ནས་གསུངས་པ་ནང་བཞིན། ད་ཐོས་པ་བྱེད་ཡ་དེ་གང་བས་གལ་ཆེན་པོ་རེད་བ། ཐོས་པས་ཆོས་རྣམས་ཤེས་པར་བྱེད། ཐོས་པས་སྡིག་ལས་ཟློག་པར་བྱེད། ཐོས་པས་དོན་མ་ཡིན་པ་སྤོང་། ཐོས་པས་མྱ་ངན་འདས་པ་ཐོབ་ཟེར་བ་ནང་དང་། ཐོས་པ་གཏི་མུག་མུན་སེལ་སྒྲོན་མེ་ཡིན། རྐུན་པོ་ལ་སོགས་མེ་ཁྱེར་ནོར་གྱིས་གཅོད། ཤིན་ཏུ་རྨོངས་པའི་དགྲ་བཅོམ་ཆོད་པ་ཡིན། ཨ་ནི་གསུངས་པ་ནང་བཞིན་བྱས་ད་ཐོས་པ་བྱེད་ཡ་དེ་གལ་ཆེ་ཤོས་དེ་ཆགས་ཡོད་པ་རེད། ཡིན་ན་ང་རང་ཚོ་ད་ཐོས་པ་ད་ཐོས་པ་གང་གནང་བ་དེའང་ཨ་ནི་ད་ཐོས་རྐྱང་དུ་མ་སོང་བ། ཨ་ནི་ད་བསམ་པས་གཏན་ལ་འབེབས་པ་དང་བསམ་བྱུང་། བསམ་བྱུང་སྒོ་ནས་ཨ་ནི་དེ་བྱས་ནས་ཨ་ནི་སྒོམ་བྱུང་བྱས་བྱས་ད་འདུག་སེ་ཐོས་བསམ་སྒོམ་པ་རིམ་པ་བཞིན་དུ་སྒོ་ནས་མདོར་ན་ད་གང་སོ་རེད། ལམ་གྱི་གཙོ་བོ་རྣམ་པ་གསུམ་པོ་དེ་ཨ་ནི་ད་ཐུགས་དམ་གྱི་མཐིལ་དུ་བཟུང་ནས་ཨ་ནི་ད་དགོངས་པ་བཞེས་དགོས་པ་དེ་འདྲ་ཞིག་ཡིན་པ་རེད། ད་ངས་འོ་ཡིན་ཙང་ཨ་ནི་རྒྱུན་དུ་ཨ་ནི་ཅིག་བས་ག་སོ་རེད། ཕྱག་དཔེ་བློ་འཛིན་གནང་མཁན་བློ་ཡན་གནང་ཡ་དེ་ཡང་གལ་ཆེན་པོ་ཆགས་ཡོད་རེད། བློ་འཛིན་གཞུང་ཆེན་མོ་དེ་ཚོ་བློ་འཛིན་དེ་ཚོ་གནང་། རེད་བ། བློ་འཛིན་གནང་། ཨ་ནི་རྩོད་པ་དེ་ཚོ་ཨ་ནི་བློ་འཛིན་གནང་བྱས་ག་ལ་ཨ་ནི་གཞུང་ཆེན་མོ་བློ་འཛིན་གནང་། ཨ་ནི་ཐོས་པའི་སྒོ་ནས་ཨ་ནི་རྩོད་པ་དེ་ཚོ་ཡག་པོ་ཅིག་གནང་བྱས། ཐོས། ཨ་ནི་གཏན་ལ་ཕབ་པའི་དོན་དེ་ཨ་ནི་ད་བར་ཉམས་བཞེས་བྱེད་གནང་ཡ་དེ་ཉམས་ལེན་གནང་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་ཚང་མ་གིས་ད་ཉམས་ལེན་ཡག་པོ་གནང་རོགས་གནང་ཟེར་བྱེད་ཅིག་དེ་རེད་སོང་ངས། འོ་ཡ། ད་བྱས་བྱས་བྱས་པ་བྱས་བྱས་ཀྱི་མི་འདུག་རེད་བ། དེ་རེད་སོང་ངས། འོ་ཡ། ད་འོ་རང་ངས་ཡ་ལོ་ཞིག་རྒྱབ་བྱ་བ། འོ་དེ་ད་དུས་སུ་ན་འོ་རང་ན་རེད་བ། འོ་དེ་ཡིན་ཙང་ད་དེ་གར་ཕྱིན་སོང་། ད་འདུག་སེ་བྱས་བྱས་ནས་ད་ལྟ་དེ་ངས་ག་རེ་ཞུ་བ་རེད། འོ་དེ་འདྲ། ལམ་རིམ་བསྡུས་དོན་གྱི་འདུག་སེ་མར་བྱས་བྱས་རེད་བ། ཨ་ནི་ད་ག་རེ་ཞུ་དགོས་ཡིན་ན་ད། ད་ཡི་རྒྱལ་ཆེ་ཤོས་ཤོས་ཤོད་ན། ད་དེ་དང་འབྲེལ་བྱས་ད་འོ་ན་ད་དེ་མ་བྱས་བྱས་ངས་ཐུགས་བྱས་ད་དེ་དང་འབྲེལ་ནས་ད་ཡོན་ཏན་ཀུན་གྱི་གཞིར་གྱུར་བྱིན་ཅན་ཆེ། ཚུལ་བཞིན་བསྟེན་པ་ལམ་གྱི་རྩ་བ་རུ། ལེགས་པར་མཐོང་ནས་འབད་པ་དུ་མ་ཡིས། ཡར་ལོག་སྐྱབས་སུ་ད། ཡོན་ཏན་ཀུན་གྱི་གཞིར་གྱུར་བྱིན་ཅན་ཆེ། ཚུལ་བཞིན་བསྟེན་པ་ལམ་གྱི་རྩ་བ་རུ། ལེགས་པར་མཐོང་ནས་འབད་པ་དུ་མ་ཡིས། གུས་པ་བརྟན་པོས་བསྟེན་པར་བྱིན་གྱིས་རློབས། ཟེར་བཤེས་གཉེན་བསྟེན་ཚུལ་དེ་བྱས་རེད་བ། ཡོན་ཏན་གཞིར་ཚུལ་བཞིན་ལམ་གྱི། ཡོན་ཏན་གཞིར་གྱུར་ཚུལ་བཞིན་ལམ་གྱི་རྩ་བ་རུ། ལེགས་པར་མཐོང་ནས་འབད་པ་དུ་མ་ཡིས། གུས་པ་ཆེན་པོས་བསྟེན་པར་བྱིན། འདི་ནི་ལན་གཅིག་རྙེད་པའི་དལ་གྱི་རྟེན་བཟང་འདི། ཤིན་ཏུ་རྙེད་དཀའ་དོན་ཆེན་ཤེས་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པའི་བློ། རྒྱུན་ཆད་མེད་པར་སྐྱེ་བར་བྱིན་གྱིས་རློབས་ཟེར་བའི་སྒང་ལ། ཨ་ནི་ལན་གཅིག་རྙེད་པའི་དལ་བའི་རྟེན་བཟང་འདི་ཟེར་རེད། ད་དལ་འབྱོར་རྙེད་དཀའ་བ་ད་ཅི་ཞུ་བ་ནང་བཞིན་བྱས་ནས་དལ་འབྱོར་རྙེད་དཀའ་བ། ངོ་བོའི་སྒོ་ནས་རྙེད་དཀའ་བ་དང་རྒྱུ་ཡི་སྒོ་ནས་རྙེད་དཀའ་བ། དཔེ་ཡི་སྒོ་ནས་རྙེད་དཀའ་བ་ཟེར་རེད་བ། ངོ་བོའི་སྒོ་ནས་རྙེད་དཀའ་བ་དེ་ཚུལ་ཁྲིམས་རྣམ་པར་དག་པ་སྲུང་བ་ཅིག་དགོས་དགོས་རེད། ཚུལ་ཁྲིམས་རྣམ་པར་དག་པ་མེད་ན་ཨ་ནི་དལ་འབྱོར་མི་རྙེད་པ་རེད། ད་ཅི་ཞུས་པ་ནང་བཞིན་བྱས་ནས་མངོན་དུ་གྱུར་ནས་ཚུལ་ཁྲིམས་ལས་གཞན་མེད་ཞེས་པ་དང་། མངོན་དུ་གྱུར་ནས་ཚུལ་ཁྲིམས་ལས་གཞན། མངོན་དུ་ལུས་རྟེན་ཙམ་ཐོབ་པ་ལ་ཡང་ཚུལ་ཁྲིམས་སྣ་རེ་དགོས་པ། དལ་འབྱོར་གྱི་རྟེན་བཟང་ཐོབ་པ་དེ་འདྲའི་ལག་ལ་ནི་ཚུལ་ཁྲིམས་རྣམ་པར་དག་པའི་གཞི་སུ་སྨོན་ལམ་དྲི་མ་རྗེས་སུ་དག་ཏུ་དེ་ཡིན་ཙང་། ལན་གཅིག་རྙེད་པའི་དལ་བའི་རྟེན་བཟང་འདི་ཤིན་ཏུ་རྙེད་དཀའ། གནས་སྐབས་ལ་ལྟོས་ཏེ་དོན་ཆེ་བ། ཨ་ནི་གང་སོགས་ལ། གནས་སྐབས་ལ་ལྟོས་ནས་དོན་ཆེ་བ། འོ་དེ་ཡིན་ཙང་། ཤིན་ཏུ་རྙེད་དཀའ་དོན་ཆེན་ཤེས་གྱུར་ནས། སྐད་ཅིག་མ་རེ་རེ་བཞིན་དུ་དོན་ཆེ་བ། གནས་སྐབས་ལ་ལྟོས་ཏེ་དོན་ཆེ་བ། མཐར་ཐུག་ལ་ལྟོས་ཏེ་དོན་ཆེ་བ། མཐར་ཐུག་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཅིག་ཐོབ་དགོས་ཡིན་ན་ཡང་ཚུལ་ཁྲིམས་དགོས་པ། གནས་སྐབས་མངོན་མཐོའི་ལུས་རྟེན་ཅིག་དགོས་ཀྱི་ཡིན་ན་ཡང་ཚུལ་ཁྲིམས་དགོས་པ་ཡིན་ཙང་། འོ་ཡིན་ཙང་དེ། ཤིན་ཏུ་ལན་གཅིག་རྙེད་པའི་དལ་བའི་རྟེན་བཟང་འདི། ཤིན་ཏུ་རྙེད་དཀའ་དོན་ཆེན་ཤེས་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པའི་བློ། རྒྱུན་ཆད་མེད་པར་སྐྱེ་བར་བྱིན་གྱིས་རློབས། འོ་དེ། ད་དེ་ནས་ལུས་སྲོག་གཡོ་བ་འཆི་ཡི་ཆུ་བོ་བཞིན། ལུས་སྲོག་གཡོ་བ་འཆི་ཡི་ཆུ་བོ་བཞིན། མྱུར་དུ་འཇིག་པའི་འཆི་བ་དྲན་པ་དང་། ཨ་ནི་རྙེད་པར་དཀའ་བའི་དལ་འབྱོར་གྱི་རྟེན་དེའང་ཨ་ནི་དེ་རིང་དུ་མི་གནས་པ། ངེས་པར་འཆི་བ། ནམ་འཆི་ལ་ངེས་པ་མེད་པ། འཆི་བའི་ཆོས་མ་འདྲེས་པ། ཆོས་མ་གཏོགས་གཞན་གང་གིས་ཀྱང་མི་ཕན་པ། དེ་ལ་ཡང་འཆི་བ་དེ་ལ་ཡང་འཆི་དང་ངེས་པ་ཡོང་ལ་དེ་ཡང་རྐྱེན་གང་གིས་ཀྱང་ལྡོག་ཏུ་མེད་པ། ཚེ་ལ་གནོད་པ་མི་བྱེད་སྡིག་ཅན་བེར་མ་ཚལ་དུ་འབྱུང་བ། གསོན་པའི་ཚེ་ཡང་ཆོས་བྱ་ལོང་མེད་པར་ངེས་པར་འཆི་བ། འོ་འདུག་ཟེར་དང་། དེའི་རྗེས་སུ་འཆི་བ་བསམ་ནས་ཆོས་བྱེད་དགོས་པ་ཐག་བཅད་པ་དང་། སྤྱིར་ནམ་འཆི་ངེས་པ་མེད་པ་དང་། སྤྱིར་འཛམ་བུ་གླིང་པའི་ཚེ་ལ་ངེས་པ་མེད་པ། སྒོས་གཉིས་སྟོང་གི་ཚེ་ལ་ངེས་པ་མེད་པ། འཆི་རྐྱེན་མང་ཞིང་ཤི་རྐྱེན་ཉུང་བ་ཡང་ནམ་འཆི་ལ་ངེས་པ་མེད་པ་བསམ་ནས་ཆོས་ད་ལྟ་ཉིད་དུ་བྱ་དགོས་པ། ད་ལྟ་ཉིད་དུ་བྱེད་དགོས་པ་ཐག་བཅད་པ། འཆི་བའི་ཚེ་ཆོས་མ་གཏོགས་གཞན་གང་གིས་ཀྱང་མི་ཕན་པ་དེ་ལ་གཤིན་རྗེའི་ཕོ་ཉས་ཟིན་པ་ལ། གཉེན་གྱིས་བྱིས་པས་བཤེས་བྱིས་པས། དེ་ཚེ་བསོད་ནམས་གཅིག་ཀྱང་ན། དེ་ཡང་བདག་གིས་མ་བསྟེན་ཏོ་གསུངས་པ་ནང་བཞིན་བྱས་ནས། གང་སོགས་རེད། ལུས་ལོངས་སྤྱོད་གཉེན་ཉེ་དུ་ལུས་ཀྱིས་ཀྱང་མི་ཕན་པ། གསུངས་པ་ནང་བཞིན། གསུངས་པ་ནང་བཞིན་བྱས་ནས། སེར་སྣས་བསགས་པའི་ནོར་རྫས་ལེན་དུ་ཆུག། ཨ་ནི་གང་ཟེར། བརྩེ་ཞིང་འདུན་པའི་གཉེན་དང་བསྟན་དགྲ་དང་། གཅེས་པར་བསྐྱངས་པའི་ལུས་འདི་དགོས་དུས་བསླུས། བྱས་ནས་གསུངས་པ་ནང་བཞིན་བྱས་ནས། ལུས་ལོངས་སྤྱོད་གཉེན་བཤེས་གང་གིས་ཀྱང་མི་བྱེད་པ་འཁྱམས་པའི་མཐར། ཨ་ནི་བས་ད་ལྟ་ཆོས་གཅིག་པུ་བྱེད་པ་ཐག་བཅད་དེ་གང་ལ། འོ་དེ་འཆི་བ་དགུ་ཕྲུགས་བསམ་པ་ཟེར་ཏེ་དེ་ཡིན་པ་རེད། འཆི་བ་དགུ་ཕྲུགས་ཟེར། འཆི་བ་དགུ་ཕྲུགས་བསམ་ནས། འོ་དེ་ནི། ལུས་སྲོག་གཡོ་བ་འཆི་ཡི་ཆུ་བོ་བཞིན། ལུས་སྲོག་གཡོ་བ་འཆི་ཡི་རྒྱུ་ཉིད་དུ་བྱེད་པའི་འཆི་བ་དྲན་པ་དང་། འོ་ཡ། འཆི་བའི་རྗེས་སུ་ཡང་ཨ་ནི་མེད་དུ་མི་རུང་བ། ལས་དཀར་ནག་གི་རྗེས་སུ་འབྲངས་ནས་འགྲོ་དགོས་པ་ཡིན་ཙང་། སྤྱོད་འཇུག་སྒང་ལ་མི་དགེ་བ་ལ་སྡུག་བསྔལ་གྱི་དེ་ལ་ངན་འགྲོ་ཐམས་ཅད་དུ་མ་རེད། མདོ་ཡི་རེད། མི་དགེ་བ་ལ་སྡུག་བསྔལ་གྱི་དེ་ལས་ངན་འགྲོ་ཐམས་ཅད་དུ། དགེ་ལ་རྟག་ཏུ་བདེ་བ་ཡང་། སྐྱེ་བ་ཀུན་ཏུ་བདེ་བ་བྱས་ནས་གསུངས་པ་ནང་བཞིན་བྱས་ནས། འོ་རྒྱུ་ཨ་ནི་དགེ་སྡིག་གི་རྗེས་སུ་འབྲངས་ནས་འགྲོ་དགོས་པ། ད་ང་རང་ཚོ་ལྟ་བུ་ལ་ཡིན་ན་ཨ་ནི་ད་སོ་སོ་བཏང་དུས་ཙང་ལ་ཨ་ནི་དགེ་བ་བྱེད་དགོས་བྱས་ན་ཡང་མཁས་འདོད་གྲགས་འདོད་བསྙེན་བཀུར་སྙན་གྲགས། དགེ་བ་ཅིག་བྱེད་དགོས་བྱས་ན་ཡང་ཅིག་མཁས་འདོད་གྲགས་འདོད་བསྙེན་བཀུར་སྙན་གྲགས་ཕྱིའི་རྗོད་བྱེད་དང་གཞན་གྱི་ལད་མོ་དང་གཡམ་ལབ་གཡམ་རྒྱུག་ཙམ་མ་གཏོགས། ཨ་ནི་བསམ་པ་རྣམ་པར་དག་པའི་སྒོ་ནས་དགེ་བ་བྱེད་པ་དེ་ཤིན་ཏུ་ནས་དཀོན་པ་ཡིན་ཙང་། ཨ་ནི་རྒྱུ་དགེ་བ་མ་བསྒྲུབས་ན་མེད་ན་ཨ་ནི་འབྲས་བུ་ངན་འགྲོ་མེད་དུ་མེད་ཡ་ཡིན་པ་རེད། མི་དགེ་བ་ལ་མི་དགེ་བའི་ལས་ནི་གྲངས་མང་ལ་སྟོབས་ཆེ་བ་འཕེལ་ཆེ་བ་འདྲ་མི་འདྲ། ཨ་ནི་འདི་མ་བྱས་བྱས་པ་མེད་པ་རྒྱལ་བའི་བང་མཛོད་ལྟ་བུ་ཡོད་པས་དེ་དག་གི་འབྲས་བུ་ངན་སོང་དུ་སྐྱེ་བ་ཐག་ཆོད་པ་དང་མི་དགེ་བ་ལ་སྡུག་བསྔལ་འབྱུང་། དེ་བཞིན་ངན་འགྲོ་ཐམས་ཅད་དུ་ཟེར་རོ། དེ་ནི་ངན་འགྲོ་སྐྱེས་ན་ཡང་ངན་འགྲོ་སྐྱེས་ན་ཨ་ནི་རབ་ཏུ་ཚ་ཞིང་རབ་ཏུ་ཚ་ཞིང་གྲང་བ་ཡི། དམྱལ་བ་ངལ་བ་ཅི་ཞིག་བྱ། བཀྲེས་སྐོམ་དག་གིས་རིད་པ་ཡི། ཡི་དྭགས་དག་དང་ལྡན་པ་ཡི། རྨོངས་པས་རབ་སྡུག་བསྔལ་རབ་བྱ་བའི། དུད་འགྲོ་དག་ཀྱང་དྲན་པར་བྱ་ཟེར། འདི་ནི་ད་ངན་འགྲོ་གསུམ་དུ་བལྟས་ན་ཨ་ནི་སྡུག་བསྔལ་གྱི་རང་བཞིན་ལ་མ་འདས་པ་ཡིན་ཙང་། རེད་བ། འོ་སྡུག་བསྔལ་གྱི་རང་བཞིན་ལ་མ་འདས་པ་ཡིན་ཙང་། ལུས་སྲོག་གཡོ་བ་ཆུ་ཡི་ཆུ་བུར་བཞིན། མྱུར་དུ་འཇིག་པའི་འཆི་བ་དྲན་པ་དང་། འཆི་བའི་དུས་སུ་ལུས་དང་གྲིབ་མ་བཞིན། དཀར་ནག་ལས་འབྲས་ཕྱི་བཞིན་འབྲང་བ་ལ། ངལ་བ་བརྟན་པོ་རྙེད་ནས་ཟེར། འོ་ངལ་བ་བརྟན་པོ་རྙེད་ནས་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་སྐྱེས་ནས་ལས་ངལ་བ་དང་ལས་འཕེལ་ཆེ་བ་དང་ལས་མ་བྱས་པ་དང་མ་བྱས་པ་དང་བྱ་བ་ཆུད་མི་ཟད་པ་ལ་སོགས་པ་ལས་འབྲས་ལ་ངལ་བ་རྙེད་ནས། ཨ་ནི་ལས་འབྲས་ཀྱི་ལན་ཨ་ནི་འཁོར་བ་མཇུག་ཐོག་གི་རིམ་པ་བྱེད་དགོས་པ་ཡིན་ཙང་། མི་དགེ་བ་ཆུང་ངུ་ཅིག་ཡིན་ན་ཡང་སྤང་ཐུབ་ཡ་དང་། དགེ་བ་ཆུང་ངུ་ཅིག་ཡིན་ན་ཡང་སྒྲུབ་གང་ཐུབ་བྱེད་ཡ། སྡིག་པ་ཆུང་ངུ་བྱས་པས་ཀྱང་འཇིག་རྟེན་ཕ་རོལ་འཇིགས་ཆེན་ཞིང་། ཕུང་ཁྲོལ་ཆེན་པོ་ཐོབ་གྱུར་ཀྱང་། ཁོག་པར་སོང་བའི་དོན་དུག་བཞིན་ནོ་གསུང་བ་བྱས་ནས་དགེ་བ་ཆུང་ངུ་ཞིག་ཡིན་ན་ཡང་ཨ་ནི་དེ་སྡུག་བསྔལ་ཆེན་པོ་འདྲེན་པ་ཡིན་ཙང་དེ་དག་བྱས་ལྡན་པའི་སྒོ་ནས་ཨ་ནི་ལས་འབྲས་ཀྱི་ལས་དང་ལས་འབྲས་ཀྱི་ལས་ལ་བླང་དོར་ཚུལ་བཞིན་དུ་བྱེད་དགོས་པ་ཡིན་ཙང་། ལུས་སྲོག་གཡོ་བ་ཆུ་ཡི་ཆུ་བུར་བཞིན། མྱུར་དུ་འཇིག་པའི་འཆི་བ་དྲན་པ་དང་། ཤི་བའི་རྗེས་སུ་ལུས་དང་གྲིབ་མ་བཞིན། དཀར་ནག་ལས་འབྲས་ཕྱི་བཞིན་འབྲང་བ་ལ། ངལ་བ་བརྟན་པོ་རྙེད་ནས་ཉེས་པའི་ཚོགས། ཕྲ་ཞིང་ཕྲ་བ་རྣམས་ཀྱང་སྤོང་བ་དང་། དགེ་ཚོགས་མཐའ་དག་སྒྲུབ་པར་བྱེད་པ་ལ། རྟག་ཏུ་མེད་རྟག་ཏུ་བ་དང་ལྡན་པ་བྱིན་གྱིས་རློབས་ཟེར། འོ་ཡ། ད་དེའི་རྗེས་ནས་སྐྱེས་བུ་ཆེན་པོའི་ཆུང་ངུའི་ལམ་ཡིན། ཨ་ནི་ད་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་བལྟས་ནས་དེ་ལ་སྐྱོབ་པའི་ནུས་པ་དཀོན་མཆོག་གསུམ་ལ་ཡོད་པའི་ཡིད་ཆེས་པའི་སྒོ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དང་། ལས་འབྲས་ལ་ཡིད་ཆེས་ཀྱི་དད་པ་སྐྱེས་ནས། སྐྱེས་བུ་ཐུང་ངུའི་ལམ་ལ་བློ་སྦྱངས་ནས་ད་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་ལ་བློ་སྦྱང་ཡ་དེ་ལ། ཨ་ནི་ད་ད་དུང་གོང་དུ་བཤད་པ་ནང་བཞིན་ཅིག་རེད། ཨ་ནི་སྡུག་བདེན་གྱི་ཉེས་དམིགས་བསམ་དགོས་པ། ཀུན་འབྱུང་འཁོར་བའི་འཇིགས་རུང་བསམ་པ་ཡིན་ཙང་། འོ་དེ་ནི་སྤྱད་པས་མི་ངོམས་སྡུག་བསྔལ་ཀུན་གྱི་སྒོ། ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་འདི། ཉེས་དམིགས་རིག་ནས་ཐར་པའི་བདེ་བ་ལ། དོན་གཉེར་ཆེན་པོ་གསལ་བར་བྱིན་གྱིས་རློབས། སྤྱད་པས་མི་ངོམས་སྡུག་བསྔལ་ཀུན་གྱི་སྒོ། འཁོར་བའི་ཕུན་ཚོགས་ལ་ཇི་ཙམ་སྤྱད་ཀྱང་ངོམས་པ་མེད་པ། འོ་ནི་དེ་ན་འཁོར་བ་སྤྱི་ཡི་སྡུག་བསྔལ་བཤད་དུས་གང་ལ་ངལ་བ་མེད་པའི་སྡུག་བསྔལ། ངོམས་པ་མེད་པའི་སྡུག་བསྔལ། ཨ་ནི་ཡང་དང་ཡང་དུ་ལྡོག་པའི་སྡུག་བསྔལ། ཡང་ཡང་མཐོ་དམན་དུ་གྱུར་པའི་སྡུག་བསྔལ། ཡང་ཡང་ཉིང་མཚམས་སྦྱོར་བའི་སྡུག་བསྔལ། གྲོགས་མེད་པའི་ངལ་བ་ཟེར་ཟེར་ནས་རེད་བ། ད་ཕྱིས་སྐྱེ་བའི་སྤྲིན་ནང་ལ་གསུངས་པ་རེད། ཅི་རིགས་ལ་གསུངས་པ་ནང་བཞིན་བྱས་ནས་འོ་དེ་རེད། གང་སོ་རེད། ངལ་བ་མེད་པའི་ཕྱིར་དགྲ་གཉེན་ལ་ངལ་བ་མེད་པ། དགྲ་གཉེན་ལ་ངལ་བ་མེད་པ། སྐད་ཅིག་གཅིག་གིས་མཛའ་གྱུར་པ། ཡུད་ཙམ་གྱིས་ནི་དགྲ་བོར་གྱུར་ཟེར་བ་ན་དགྲ་གཉེན་ལ་ངལ་བ་མེད་པ། ཨ་ནི་འཁོར་བའི་ཕུན་ཚོགས་ལ་ཇི་ཙམ་སྤྱད་ཀྱང་ངོམས་པ་མེད་པ། རེ་རེ་རྒྱ་མཚོ་གཅིག་ལས་ལྷག་པ་ཡི། འོ་མ་འཐུངས་ཏེ་ད་དུང་སོ་སོ་ཡི། སྐྱེ་བོའི་རྗེས་སུ་འབྲང་བའི་འཁོར་བ་བས། དེ་བས་ཆེས་མང་ཉིད་དུ་བཏུང་འཚལ་ལོ། འོ་གསུངས་པ་ནང་བཞིན་བྱས་ནས་ངོམས་པ་མེད་པའི་སྡུག་བསྔལ། རེ་རེ་བདག་ཉིད་རི་ཡི་ཕུང་པོ་ཉིད། ལྷུན་པོ་མཉམ་པ་ཉིད་ཕྱིར་འདས་གྱུར་ཅིག་གསུངས་པ་ནང་བཞིན་བྱས་ནས་ལུས་ཡང་དང་ཡང་དུ་འདོར་བའི་སྡུག་བསྔལ། ལུས་ཡང་དང་ཡང་དུ་འདོར་བ། ཨ་ནི་རྒྱ་ཆེན་འཇིག་རྟེན་ཆོས་བརྒྱུད་ནས་ལས་ཀྱི་དབང་གིས་འཁོར་བའི་ཕྱི་ལྟར་རོ། འཁོར་ལོས་སྒྱུར་བ་ཉིད་དུ་གྱུར་ནས་ནི། འཁོར་བ་དག་ཀྱང་ཡང་བྲལ་ཉིད་དུ་མཐོང་ཟེར་ཡི་ག་ལ། ཡང་ཡང་མཐོ་དམན་དུ་གྱུར་པ། ཡང་ཡང་མཐོ་དམན་དུ་གྱུར་པའི་ཉེས་པ། ཨ་ནི་ག་ཟེར། ཡང་དང་ཡང་དུ་ཉལ་བ་ཡིས། ཟངས་ཞུན་ནང་དུ་ལྷུང་བ་ཡི། ཁོ་དེ་ཙམ་ཡོད་མ་ཡིན་ཅེས་ཡང་ཡང་ཉིང་མཚམས་སྦྱོར་བའི་ཉེས་པ། འོ་དེ་ནི་ཡང་ཡང་ཉིང་མཚམས་སྦྱོར་བའི་ཉེས་པ་དང་ཨ་ནི་གྲོལ་བ་མེད་པའི་བཅིང་བ། འོ་དེ་ད་ཡོད་པ་ར། ད་དེ་འདི་ཁྱེད་ཀྱིས་ན་གསུངས་པ་ད་ངས་ཚིག་དེ་དྲན་མ་སོང་། འོ་དེ་ཡིན་ཙང་སྤྱད་པས་མི་ངོམས་སྡུག་བསྔལ་ཀུན་གྱི་སྒོ། ཡིད་བརྟན་མི་རུང་དེ་འདོད་ན། འཁོར་བ་སྤྱི་ཡི་སྡུག་བསྔལ་ངལ་བ་མེད་པ་ངོམས་པ་མེད་པ། ལུས་ཡང་དང་ཡང་དུ་འདོར་བ། ཡང་ཡང་མཐོ་དམན་དུ་གྱུར་པ། ཡང་ཡང་ཉིང་མཚམས་སྦྱོར་བའི་སྦྱོར་བ། འོ་ཨ་ནི་གྲོལ་བ་མེད་པའི་ཉེས་པ་བྱས། འོ་དེ་བྱས། ཨ་ནི་འཁོར་བ་སོ་སོའི་སྡུག་བསྔལ། ཨ་ནི་རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། ཨ་ནི་ལུས་ཡང་འཆི་བའི་སྡུག་བསྔལ། འོ་ཨ་ནི་ཡོད་རེད་བ། འཆི་བའི་སྡུག་བསྔལ་དང་། འོ་དེ་ནི་འོ་དེ་འདུལ་བ་ལ་སོགས་པ་སོ་སོའི་སྡུག་བསྔལ། འོ་དེ་ཚོ་ནི་སྤྱད་པས་མི་ངོམས་སྡུག་བསྔལ་ཀུན་གྱི་སྒོ། ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་འདི། ཉེས་དམིགས་རིག་ནས་ཐར་པར་འདོད་པ་ལ། དོན་གཉེར་ཆེན་པོ་སྐྱེ་བར་བྱིན་གྱིས་རློབས། ཟེར། འོ་དེ་གི་ཨ་ནི་ད་འོ་ཅིག་ཟེར་བ། ད་ལྟ་ང་རང་ཚོ་ཅི་གསུངས་ཡོང་བ། འོ་ཐར་པ་དོན་གཉེར་གྱི་བློ་སྐྱེས་པ་དང་ཐར་པ་སྤྱོད་པའི་ལམ་གྱི་རང་བཞིན་གཏན་ལ་འབེབས་པ་ཟེར་ཏེ། མདོར་ན་དེ་ཉིད་གཉིས་ལ་འདོད་དགོས་པ་རེད། ཐར་པ་དོན་གཉེར་གྱི་བློ་སྐྱེས་པ་དེ་ཨ་ནི་ད་སྡུག་བསྔལ་དེ་དག་བསྟན་ནས་ཨ་ནི་ཐར་པ་དོན་གཉེར་གྱི་བློ་སྐྱེས་ནས། དེ་ནས་ཐར་པ་འདོད་པའི་ལམ་གྱི་རང་བཞིན་བསྟན་པ་ཟེར་ཏེ། ཨ་ནི་ཐར་པ་ཁོ་རང་ཨ་ནི་ཚུར་གསུང་ཡ་འདུག་གསུང་དགོས་པ་རེད་བ། དེ་ཡིན་ཚེ་སྤྱད་པས་མི་ངོམས་སྡུག་བསྔལ་ཀུན་གྱི་སྒོ། ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་འདི། ཉེས་དམིགས་རིག་ནས་ཐར་པར་འདོད་པ་ལ། དོན་གཉེར་ཆེན་པོ་སྐྱེ་བར་བྱིན་གྱིས་རློབས། ད་དེ་ནི་ག་རེ་གསུངས་པ་རེད་ཟེར་ན། ད་སྡུག་བསྔལ་དེ་དག་གི་རྩ་བ་ཨ་ནི་བདག་འཛིན་མ་རིག་པ་ཐུག་པ་ཡིན་ཙང་། བདག་འཛིན་མ་རིག་པ་དེ་ཀུན་ནས་བསླངས་ཏེ་ལས་བསགས་ནས། ལས་དེ་ཨ་ནི་བག་ཆགས་ང་ཙམ་གྱི་སྟེང་དུ་བཀོད། ང་ཙམ་གྱི་སྟེང་དུ་བཀོད་པ་ལ་ཟེར་ན་སྲེད་ལེན་གྱིས་གསོས་བཏབ་ནས། ཨ་ནི་འདུ་བྱེད་ཀྱི་ཕུང་པོ་དེ་སྟེང་ནས་སྡུག་བསྔལ་དཔག་ཏུ་མེད་པ་དེ་མྱོང་དགོས་པ་ཡིན་ཙང་། ཨ་ནི་རྩ་བ་དང་ཨ་ནི་གང་ཟེར། བདག་འཛིན་མ་རིག་པ་སྤོང་བར་བྱེད་པ་ལ་ཨ་ནི་ག་ཚོད་ཅིག་དགོས་པ་ཟེར། བསླབ་པ་གསུམ། བསླབ་པ་བསླབ་གསུམ་གྱི་ཉམས་ལེན་ལ་བརྟེན་ནས་ཨ་ནི་བདག་འཛིན་མ་རིག་པ་སྤོང་དགོས་པ། བསླབ་པ་གསུམ་གྱི་ནང་ནས་གཙོ་བོ་དེ་གཞི་མ་དེ་ཨ་ནི་ཚུལ་ཁྲིམས་ཀྱི་བསླབ་པ་ཡིན་པ། བསླབ་པ་གསུམ་གྱི་ནང་ནས་ཡང་ཞི་ཞིང་མཛའ་བ་ཨ་ནི་ཚུལ་ཁྲིམས་ཀྱི་བསླབ་པ། འོ་དེ་ཚུལ་ཁྲིམས་ཀྱི་བསླབ་པ་ཡིན་ཙང་། ཁྲིམས་ནི་རྒྱུ་དང་མི་འཇིགས་ཤ་བཞིན་དུ། ཡོན་ཏན་ཀུན་གྱི་གཞི་རྟེན་ལེགས་པར་གསུངས་ཟེར་གསུངས་པ་ནང་བཞིན་བྱས་ནས། ཡིན་ཙང་ཨ་ནི་ད་ལྟ་དེ་ད་ལྟ་ག་སོ་རེད། རྣམ་དག་དེ་འདྲ་བསྟན་པའི་རྩ་བ་སོ་སོ་དེ་འདྲ་དེ་རྩ་བ་དེ། རྣམ་དག་བསམ་པ་དེ་ཡིས་དྲན་པ་ཡིན། རྣམ་དག་བསམ་པ་དེ་ཡིས་དྲན་པ་ཡིན། དྲན་དང་ཤེས་བཞིན་བག་ཡོད་ཆེན་པོ་ཡིས། བསྟན་པའི་རྩ་བ་སོ་སོར་ཐར་པ་ལ། སྒྲུབ་པ་གཉེན་པོ་བྱེད་པར་བྱིན་གྱིས་རློབས། སོ། རྣམ་དག་བསམ་པ་ངེས་འབྱུང་གི་བསམ་པའི་རྣམ་པར་དག་པ། ངེས་འབྱུང་གི་བསམ་པ་རྣམ་པར་དག་པ་དྲན་པས། རྣམ་དག་བསམ་པ་དེ་ཡིས་དྲན་པ་ཡིས། དྲན་དང་ཤེས་བཞིན་བག་ཡོད་ཆེན་པོ་ལ། ཨ་ནི་ལུས་ངག་ཡིད་གསུམ་ལ་དྲན་ཤེས་གནས་ནས། དྲན་པས་དྲན་པ་དང་ཤེས་བཞིན་གྱིས་ཨ་ནི་བྱ་ར་བྱས་ནས། ཨ་ནི་འོ་སྒོ་གསུམ་དགེ་བ་ལ་ཨ་ནི་རྩེ་གཅིག་ཏུ་གནས་པ་བྱ་བའི་ལས་ལ། འོ་ད་དེ་འདྲའི་གི་ཨ་ནི་ལུས་ངག་གི་ཉོན་ཤེས་གཞན་དུ་མ་འགྲོ་བ། རྣམ་དག་བསམ་པ་དེ་ཡིས་དྲངས་པ་ཡིས། དྲན་དང་ཤེས་བཞིན་བག་དྲན་པ་དང་ཤེས་བཞིན་ལ་སྒོ་གསུམ་བག་ཡོད་བསྟེན་ཏེ། རྣམ་དག་བསམ་པ་དེ་ཡིས་དྲངས་པ་ཡིས། དྲན་དང་ཤེས་བཞིན་བག་ཡོད་ཆེན་པོ་ཡིས། བསྟན་པའི་རྩ་བ་སོ་སོར་ཐར་པ་ལ། སྒྲུབ་པ་གཉེན་པོ་བྱེད་པར་བྱིན་གྱིས་རློབས། ཞེས་གང་ལ་ཨ་ནི་ཚུལ་ཁྲིམས་ཀྱི་བསླབ་པ་གཞི་བྱས་ནས། གཙོ་བོ་ཚུལ་ཁྲིམས་ཀྱི་བསླབ་པ་གལ་ཆེ་ཤོས་ཀྱི་ཆགས་ཡོད་པ་ཡིན་ཙང་། བསྟན་པའི་རྩ་བ་སོ་སོར་ཐར་པ་ལ། སྒྲུབ་པ་གཉེན་པོ་བྱེད་པར་བྱིན་གྱིས་རློབས། ཅེས་རེད། སྒྲུབ་པ་གཉེན་པོ་བྱེད་པར་བྱིན་གྱིས་རློབས། དེ་ལྟར་ཨ་ནི་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་ལ་བློ་སྦྱངས་ནས། ཨ་ནི་སྐྱེས་བུ་ཆེན་པོའི་ལམ་ལ་བློ་སྦྱོང་ཡང་དགོས་པ་ཡིན་ཙང་། དེ་ནི་སྤྲོ་ཚུབ། འོ་རེད། ད་དང་གོང་དུ་ཨ་ནི་སྐྱེས་བུ་འབྲིང་གི་སྐབས་སུ་ད་ལྟ་གོང་དུ་སྡུག་བསྔལ་གྱི་སྡུག་བསྔལ་ད་ག་སོ་རེད། འོ། འཁོར་བ་སྤྱི་ཡི་སྡུག་བསྔལ་དང་སོ་སོའི་སྡུག་བསྔལ། ཨ་ནི་འོ་དེ་དག་གི་ཨ་ནི་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་ལ་སོགས་པ་ཨ་ནི་དཔྱད་ནས་བསམ་ནས་རེད་བ། འོ་ཨ་ནི་འཁོར་བ་ལས་ཐར་འདོད་ཀྱི་བསམ་པ་སྐྱེས་དུས་གང་ན། ཨ་ནི་དེའི་རྗེས་ལ། ཡམ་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 དང་སོགས་པ་དེ་ལྟར་ན་སྟོན་པའི་བསམ་པ་སྙིང་པོ་བྱེད་པ་བྱིན་གྱིས་རློབས། འོ་རང་ཉིད་སྲིད་མཚོར་ལྷུང་བ་ཇི་བཞིན་དུ་ཟེར་བ། རང་ཉིད་མ་རིག་པས་ཀུན་ནས་བསླངས་ཏེ་ལས་བསགས་ཏེ་ལས་དེའི་རྐྱེན་ནི་སྲིད་རྩེ་ནས་མནར་མེད་ཀྱི་བར་དུ་འཁོར་བ་བར་མཚམས་མེད་པ་བར་མཚམས་མེད་པར་འཁྱམས་ཏེ་སྡུག་བསྔལ་གསུམ་གྱིས་བར་མེད་དུ་མནར་བ་དེ་བཞིན་དུ། རང་ཉིད་སྲིད་མཚོར་ལྷུང་བ་ཇི་བཞིན་དུ། མ་གྱུར་འགྲོ་བ་ཀུན་ཀྱང་དེ་འདྲ་བ། ཨ་ནི་སེམས་ཅན་གཞན་ཡང་རང་དང་གཅིག་པ། ཐོག་མ་མེད་པ་ནས་ད་ལྟའི་བར་དུ་ལས་ཉོན་གྱི་གཞན་དབང་གིས་ཨ་ནི་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་ལེན་ཏེ་ཨ་ནི་སྡུག་བསྔལ་སྐྱེ་རྒ་ན་འཆིའི་རྦ་ཀློང་སྐྱེ་རྒ་ན་འཆིའི་སྡུག་བསྔལ་དང་སྡུག་བསྔལ་གསུམ་གྱི་རྦ་ཀློང་མེད་པ་བར་མཚམས་མེད་པར་མནར་ཏེ་སྡུག་བསྔལ་དཔག་ཏུ་མེད་པ་མྱོང་བ་ཡིན་ཙང་རང་ཉིད་སྲིད་མཚོར་ལྷུང་བ་ཇི་བཞིན་དུ། མ་གྱུར་འགྲོ་བ་ཀུན་ཀྱང་དེ་འདྲ་བ། མཐོང་ནས་འགྲོ་བ་སྒྲོལ་བའི་ཁུར་ཁྱེར་བའི། བྱང་ཆུབ་སེམས་མཆོག་འབྱོངས་པར་བྱིན་གྱིས་རློབས། ཅེས་ཡི་ག་ལ། འོ་དེ་གི་ཨ་ནི་ཐོག་མ་ཨ་ནི་རང་ག་སོ་རེད། འོ་བློ་རིམ་པ་བཞིན་དུ་སྦྱངས་ནས། ཨ་ནི་སྐྱེས་བུ་འབྲིང་དང་ཐུན་མོང་བའི་བསམ་པ་སྐྱེས་ཚར་ནས་ཨ་ནི་དེའི་རྗེས་ལ་ཨ་ནི་བཏང་སྙོམས་བཏང་སྙོམས་ཚད་མེད། དེ་ནས་མར་ཤེས། དེ་ནས་དྲིན་དྲན། དེ་ནས་དྲིན་གཟོ། འོ་དྲིན་གཟོ། དེ་ནས་ཨ་ནི་ད་ག་སོ་རེད། འོ་བྱམས་པ་དང་སྙིང་རྗེ། འོ་འདུག་སེ་མར་རིམ་པ་བཞིན་དུ་སྐྱེས་ནས་ཨ་ནི་ཐོག་མ་ཆེད་དུ་བྱ་བ་སེམས་བསྐྱེད། འོ་ན་བྱམས་པས་བདེ་བ་ཨ་ནི་བདེ་བ་ཐམས་ཅད་དང་ལྡན་པ་དང་སྡུག་བསྔལ་ཐམས་ཅད་དང་བྲལ་བ་དང་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ལ་གོ་འདོད་ཀྱི་སེམས་བསྐྱེད་ཡ་དེ་ལ། འོ་དེ་ནི་རང་ཉིད་སྲིད་མཚོར་ལྷུང་བ་ཇི་བཞིན་དུ། མ་གྱུར་འགྲོ་བ་ཀུན་ཀྱང་དེ་འདྲ་བ། མཐོང་ནས་འགྲོ་བ་སྒྲོལ་བའི་ཁུར་ཁྱེར་བའི། བྱང་ཆུབ་སེམས་མཆོག་འབྱོངས་པར་བྱིན་གྱིས་རློབས། ཅེས་ཡི་ག་ལ། འོ་དེ་རིམ་པ་བཞིན་དུ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱངས་པའམ། བདག་གཞན་མཉམ་བརྗེ་གི་སྒོ་ནས་སེམས་རིམ་པ་བཞིན་དུ་བདག་གཞན་མཉམ་པ་དང་། རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་སེམས་པ་དང་གཞན་གཅེས་འཛིན་གྱི་ཡོན་ཏན་སེམས་པ་དང་བདག་གཞན་བརྗེ་བའི་བསམ་པ་སྔོན་ལ་ཨ་ནི་སྙིང་རྗེ་དམིགས་པ་རྩལ་དུ་བཏོན་ནས་ལེན་པ་དང་བྱམས་པའི་དམིགས་པ་རྩལ་དུ་བཏོན་ནས་གཏོང་བ་ལ་སོགས་པ་རིམ་པ་བཞིན་དུ་སྒོ་ནས་ཨ་ནི་བྱང་ཆུབ་ཀྱི་སེམས་སྦྱོང་བའི་བློ་ཞེས་པ་དེ་ལ་ད་དེ་གསུངས་ཡིན་པ་རེད། མཐོང་ནས་འགྲོ་བ་བྱང་ཆུབ་སེམས་མཆོག་སྐྱེ་བར་བྱིན་གྱིས་རློབས། སེམས་ཙམ་བསྐྱེད་ཀྱང་ཚུལ་ཁྲིམས་རྣམ་གསུམ་ལ་གོམས་པ་མེད་ན་བྱང་ཆུབ་མི་འགྱུར་བས། འོ་ད་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་དང་། ཨ་ནི་ཐོབ་པར་བྱའོ་སྙམ་པའི་སེམས་ཐོབ་པ་རེད་བ། སེམས་ཐོབ་པར་བྱའོ་སྙམ་པའི་གི་ཨ་ནི་སྨོན་སེམས་ཙམ་དང་། བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་སྙམ་དུ་སེམས་བསྐྱེད་ནས་སེམས་དེ་ནམ་ཡང་མི་བཏང་སྙམ་ཞིང་གི་སྨོན་སེམས་དམ་བཅའ་བྱས་བཟུང་བ། བཟུང་བ་ལ་ཡང་ཕན་ཡོན་ཆེ་བ་ཡོད་དེ། དེ་ཙམ་གྱིས་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་མི་ནུས་པས། བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཨ་ནི་སྤྱོད་པ་ཕྱིན་དྲུག་ལ་སློབ་པར་འདོད་པ་གི་ཨ་ནི་འཇུག་པའི་སེམས་དགོས་དགོས་ཡིན་པ་རེད། སྤྱོད་པ་ཕྱིན་དྲུག་ལ་སློབ་འདོད་ཀྱི་བསམ་པ་དགོས་པ་ཡིན་ཙང་སེམས་ཙམ་བསྐྱེད་ཀྱང་ཚུལ་ཁྲིམས་རྣམ་གསུམ་ལ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཉེས་སྤྱོད་ཟློག་པའི་ཚུལ་ཁྲིམས་ཏེ་ཚུལ་ཁྲིམས་རྣམ་གསུམ་ལ་གོམས་པ་མེད་ན་སེམས་ཙམ་བསྐྱེད་ཀྱང་ཚུལ་ཁྲིམས་རྣམ་གསུམ་ལ་གོམས་པ་མེད་ན་བྱང་ཆུབ་མི་འགྲུབ་པས། ལེགས་པར་མཐོང་ནས་རྒྱལ་སྲས་སྡོམ་པ་ལ། བརྩོན་པ་དྲག་པོས་སློབ་པར་བྱིན་གྱིས་རློབས། འོ་ནི་རྒྱལ་སྲས་ཀྱི་སྡོམ་པ་ལ་འོ་ནི་ད་བརྩོན་པ་དྲག་པོས་སློབ་པར་བྱིན་གྱིས་རློབས། དེ་ཡི་ག་ལ་སྤྱོད་པ་ཕྱིན་དྲུག་ལ་སློབ་པ་དེ་བྱས། སེམས་ཙམ་བསྐྱེད་ཀྱང་ཚུལ་ཁྲིམས་གོམས་པ་མེད་ན་རྒྱལ་སྲས་བརྩོན་པ་དྲག་པོས་སློབ་པར་བྱིན་གྱིས་རློབས། དེ་ནི་ད་ཕར་ཕྱིན་ཐ་མ་གཉིས་ལ་སློབ་ཚུལ་དེ་ཡིན་པ་རེད། ཞི་གནས་ཀྱི་ངོ་བོ་དང་ལྷག་མཐོང་ངོ་བོ་ཏིང་ངེ་འཛིན་སློབ་ཡ་དེ་ལ། འོ་ཡ་ད་དེ་སེམས་ཙམ་བསྐྱེད་བརྩོན་པ་དྲག་པོས་སློབ་པར་བྱིན་གྱིས་རློབས། ད་ལོག་པའི་ཡུལ་ལ་གཡེང་བ་ཞི་བྱེད་ཅིང་། ཡང་དག་དོན་ལ་ཚུལ་བཞིན་དཔྱོད་པ་ཡིས། ཞི་གནས་ལྷག་མཐོང་ཟུང་དུ་འབྲེལ་བའི་བློ། མྱུར་དུ་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས། ཞི་གནས་ཀྱི་ངོ་བོ་ཤེས་ཏིང་ངེ་འཛིན་དང་བསམ་གཏན་གྱི་ངོ་བོ་ཨ་ནི་ཤེས་རབ། ཞི་གནས་ཀྱི་ངོ་བོ་བསམ་གཏན་དང་ཤེས་རབ་ཀྱི་ངོ་བོ་ལྷག་མཐོང་ལ་སློབ་ཚུལ་དེ་ལ། ལོག་པའི་ཡུལ་ལ་གཡེང་བ་ཞི་བྱེད་ཅིང་། ཡང་དག་དོན་ལ་ཞི་གནས་ལྷག་མཐོང་ཟུང་དུ་འབྲེལ་བའི་བློ། མྱུར་དུ་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས། ཟེར་བ་དེ་གི་བཤེས་གཉེན་བསྟེན་ཚུལ་ནས་བཟུང་སྟེ། ཨ་ནི་ད་ཞི་ལྷག་གི་བར་གྱི་ལམ་ལ་སློབ་པ་དེ་ཕར་ཕྱིན་ནས། ད་དེའི་རྗེས་ལ་ཨ་ནི་ད་ག་རེ་རེད། རྡོ་རྗེ་ཐེག་པའི་ལམ་ལ་སློབ་པ་དེ་ལ། ཉིད་དུ་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས། ད་བཤེས་གཉེན་བསྟེན་ཚུལ་ནས་བཟུང་སྟེ་ཞི་ལྷག་གི་བར་གྱི་ལམ་ཐུན་མོང་བའི་རྒྱུད་ལེགས་པར་སྦྱངས་ནས། ཨ་ནི་དེའི་རྗེས་སུ་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་རྡོ་རྗེ་ཐེག་པའི་ལམ་ལ་སློབ་པ་བྱེད་པ་ན། སློབ་པ་དེ་ལ། དེ་ག་སོ། ཅེས་པའི་མོ། ཡོ་ང་ཞིག་ཡང་དག་དོན་ལ་ཚུལ་བྱིན་རླབས་ནུས་སུ་གྱུར་པ་ཅན་ཉིད་ཀྱི་ཐུན་མོང་ལམ་སྦྱངས་སྣོད་དུ་གྱུར་པ་ན། ཐེག་པ་ཀུན་གྱི་མཆོག་གྱུར་རྡོ་རྗེ་ཐེག། སྐལ་བཟང་སྐྱེས་བུའི་འཇུག་ངོགས་དམ་པ་སྟེ། བདེ་བླག་ཉིད་དུ་འགྲུབ་པར་བྱིན་གྱིས་རློབས་ཟེར་བའི་སྒང་ལ། ཨ་ནི་རྡོ་རྗེ་ཐེག་པའི་རྡོ་རྗེ་སློབ་དཔོན་མཚན་ཉིད་དང་ལྡན་པའི་དྲུང་དུ། ཨ་ནི་སྐུ་བཞི་ས་བོན་ཐོབ་པའི་དབང་བཞི་རྣམ་པར་དག་པ་ནོད་པ་དང་། དབང་དུས་སུ་ཁས་བླངས་པའི་དམ་ཚིག་ཏུ་སྡོམ་པ་ཚུལ་བཞིན་དུ་བསྲུང་བ་དང་། ཨ་ནི་ལམ་རིམ་པ་ནི་བསྐྱེད་རིམ་ལ། བསྐྱེད་རིམ་རིམ་པ་བཞིན་ཡེ་ཤེས་ཕེབས་པ་དང་། ཡེ་ཤེས་པ་ཅུང་ཟད་དབང་བ་དང་། ཡེ་ཤེས་ལ་ཅུང་ཟད་དབང་བ་ལ་སོགས་པ་དང་། དེ་ནས་རིམ་པ་བཞིན་དུ་རྫོགས་རིམ་ལ་འདུག་སེ་སློབ་དགོས་པ་ཡིན་ཙང་། ཐུན་མོང་ཐེག་པ་ཀུན་གྱི་མཆོག་གྱུར་རྡོ་རྗེ། སྐལ་བཟང་སྐྱེས་བུའི་འཇུག་ངོགས་དམ་པ་སྟེ། བདེ་བླག་ཉིད་དུ་འགྲུབ་པར་བྱིན་གྱིས་རློབས། རེད་པས། བདེ་བླག་ཉིད་དུ་འགྲུབ་པར་བྱིན་གྱིས་རློབས། དེ་ཚེ་དངོས་གྲུབ་རྣམ་གཉིས་འགྲུབ་པའི་གཞི་ཟེར། འོ་ད་དབང་རྣམ་པར་དག་པ་ཐོབ་པའི་སྒང་ལ། ཨ་ནི་དབང་དུས་སུ་ཁས་བླངས་པའི་དམ་ཚིག་ཏུ་སྡོམ་པ་གསུམ་ཚུལ་བཞིན་དུ་བསྲུང་བ་དེ་ལ། དེ་ཚེ་དངོས་གྲུབ་རྣམ་གཉིས་འགྲུབ་པའི་གཞི། རྣམ་དག་དམ་ཚིག་སྡོམ་པ་བསྲུང་བ་ལ། བཅོས་མ་མིན་པའི་ངལ་བ་རྙོག་ཀྱང་ནས། སྲོག་དང་བསྡོས་ཏེ་བསྲུང་བར་བྱིན་གྱིས་རློབས། སྲོག་དང་བསྡོས་ཏེ་བསྲུང་བར་བྱིན་གྱིས། དབང་བཞི་རྣམ་པར་དག་པ་དབང་དུས་སུ་ཁས་བླངས་པའི་དམ་ཚིག་སྡོམ་པ་བསྲུང་བར་བྱས། དེ་ནས་གཙོ་བོ་དེ་ལམ་བསྐྱེད་པའི་རིམ་པ་དང་རྫོགས་པའི་རིམ་པའི་རྣལ་འབྱོར་ལ་བརྟེན་ནས་ཨ་ནི་ཟུང་འཇུག་སྒྲུབ་དགོས་པ་ཡིན་ཙང་། རྣམ་དག་དམ་ཚིག་སྡོམ་པ་བསྲུང་བ་ལ། བཅོས་མ་མིན་པའི་ངལ་བ་རྙོག་ཀྱང་ནས། སྲོག་དང་བསྡོས་ཏེ་བསྲུང་བར་བྱིན་གྱིས་རློབས། དེ་ཚེ་དངོས་གྲུབ་རྣམ་གཉིས་འགྲུབ་པའི་གཞི། བཅོས་མ་མིན་པའི་ངལ་བ་རྙོག་སྲོག་དང་བསྡོས་ཏེ་བསྲུང་བར་བྱིན་གྱིས་རློབས། དེ་ནས་རྒྱུད་སྡེའི་སྙིང་པོ་རིམ་གཉིས་ཀྱི། དེ་ནས་རྒྱུད་སྡེའི་སྙིང་པོ་རིམ་གཉིས་ཀྱི། ད་རྒྱུད་སྡེ་ཐམས་ཅད་ཀྱི་སྙིང་པོ། ཨ་ནི་ལམ་བསྐྱེད་པའི་རིམ་པ་དང་རྫོགས་པའི་རིམ་པ་གཉིས་པོ་དེ་ཡིན་ཙང་། དེ་ནས་རྒྱུད་སྡེའི་སྙིང་པོ་རིམ་གཉིས་ཀྱི། གནད་རྣམས་ཇི་བཞིན་རྟོགས་ནས་བརྩོན་པ་ཡིས། ད་བསྐྱེད་པའི་རིམ་པ་ལ་སློབ་ཚུལ་དང་རྫོགས་པའི་རིམ་པ་ལ་སློབ་ཚུལ། ཐོག་མར་བཤེས་གཉེན་བསྟེན་ཚུལ་ནས་བཟུང་སྟེ་ལམ་ཐུན་མོང་བ་རྒྱུད་སྦྱངས། དེ་ནས་བསྐྱེད་པའི་རིམ་པ་ལ་སློབ་ཚུལ་དང་ལམ་རྫོགས་པའི་རིམ་པ་ལ་སློབ་ཚུལ། དེ་ནས་སློབ་ཚུལ། དེ་ནས་རྒྱུད་སྡེའི་རིམ་པ་གནད་རྣམས་ཇི་བཞིན་རྟོགས་ནས་བརྩོན་པ་ཡིས། ཨ་ནི་ཐུན་བཞིའི་རྣལ་འབྱོར་བསྐྱེད་ལ་མི་གཡེལ་བ། དམ་པའི་གསུང་བཞིན་སྒྲུབ་པར་བྱིན་གྱིས་རློབས་ཟེར། དམ་པའི་གསུང་བཞིན་སྒྲུབ་པར། ཐུན་བཞི། འོ་ད་ཉི་མ་རེ་ལ་ཐུན་བཞི་བཅད་དེ། ཨ་ནི་ཐུན་བཞིའི་རྣལ་འབྱོར་བསྐྱེད་དེ་རིམ་གཉིས་ཀྱི་རྣལ་འབྱོར་བསྒོམ་པ་ལ་བརྩོན་པ་དེ་ད་དེ་མ་ན་དེ་ཡིན་པ་རེད། ཐུན་བཞིའི་རྣལ་འབྱོར་བསྐྱེད་ལ་མི་གཡེལ་བ། དམ་པའི་གསུང་བཞིན་སྒྲུབ་པར་བྱིན་གྱིས་རློབས། ད་དེ་ནི་ད་དེ་ཐམས་ཅད་ཀྱི་རྩ་བ་ཨ་ནི་ལམ་གྱི་རྩ་བ་བཤེས་གཉེན་བསྟེན་པ་ལ་སྟེ། དེ་ལྟར་ལམ་བཟང་བསྟན་པའི་བཤེས་གཉེན་དང་། ཚུལ་བཞིན་སྒྲུབ་པའི་གྲོགས་རྣམས་བྱ་བསྟེན་ཅིང་། ཕྱི་དང་ནང་གི་བར་དུ་གཅོད་པའི་ཚོགས། ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ་ཟེར་བའི་སྒང་ལ། འོ་དེ་གི་ཨ་ནི་འགལ་རྐྱེན་བར་ཆད་ཞི་བ། ལམ་སྒྲུབ་པ་གི་མཐུན་རྐྱེན་ཚོགས་མཐུན་རྐྱེན་ཚང་བ་དང་འགལ་རྐྱེན་བར་ཆད་ཞི་བ་གི་ཨ་ནི་ཕྲིན་ལས་བཅོལ་བ་དེ་བྱས། དེ་ནས་སྐྱེ་བ་ཀུན་ཏུ་ཡང་དག་ལ་ཐ་མ་བསྔོ་བ་དེ་ལ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག་ཟེར་བའི་སྒང་ལ། དེ་ནས་གོང་དུ་བཤད་པ་གི་དགེ་བ་ཐམས་ཅད་ཨ་ནི་གང་སོགས་རེད། སྐྱེ་བ་ཐམས་ཅད་དུ་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པའི་རྗེས་སུ་བཟུང་བ་དང་། བཤེས་གཉེན་དམ་པ་དང་མི་འབྲལ་བ་དང་དགེ་བའི་བཤེས་གཉེན་གྱི་རྗེས་སུ་བཟུང་བའི་ཆེད་དུ་བསྔོ་བ་དང་། གང་བསྔོ་བ་དང་གང་དུ་བསྔོ་བ་དང་གང་གིས་བསྔོ་བ་གི་བསྔོ་བའི་འཁོར་གསུམ་བདེན་པ་མི་དམིགས་པ་རྟོགས་པའི་ཤེས་རབ་ཀྱིས་གཟིགས་པའི་སྒོ་ནས་བསྔོ་བ་བྱས་བྱས་འདྲ་ད་འདུག་སེ་ཡིན་པ་རེད། དེ་ནི་ད། དེ་ཐ་མ་བསྔོ་བ་དེ་བྱས་བྱས་ད་འདི་གི་འདི་ཡན་ཆད་ཀྱི་ད་ཡོན་ཏན་གཞིར་གྱུར་མ་དང་གཅིག་ད་ག་རེ་ཡིན་པོ། ལམ་རིམ་བསྡུས་དོན་གཉིས་ཀྱི་ད་བཤད་ལུང་མདོར་བསྡུས་ཀྱི་འདུག་སེ་ཕུལ་ཡ་བྱས་འདུག་སེ་ཡིན་ཡ། ད་དེ་ཚེ་ཅི་དེ་ཡན་ད་འདི་ཡན་ཆད་ཀྱི་ཨ་ནི་ད་ཆོས་ལེ་དབར་13་པ་ཡིན་པས། ཨ་ནི་བདག་གིས་ཇི་སྙེད་བསགས་པའི་དགེ་བ་འདི།